ནི་དེ་རིང་རེས་གཟའ་མིག་དམར་ནི་བོད་ཀྱི་དཔེ་མཛོད་ཁང་གིས་གོ་སྒྲིག་བྱས་པའི་ནི་དྲ་ཐོག་གི་ཚན་རིག་འཛིན་གྲྭ་ཐེངས་10་པའི་ཐོག་ལ་ཕེབས་པའི་ནི་ད་ཐད་གཏོང་གཟིགས་མཁན་ཡིན་ན་འདྲ། ནི་རྗེས་མ་ཡང་དོ་སྣང་ཡོད་མཁན་དེ་ཚོས་རྗེས་མ་གཟིགས་མཁན་ནི་ཨ་ནི་ད་སློབ་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ར། ད་འདི་སྔོན་ནི་ཚོགས་ཐེངས་གཉིས་རིང་ག་ནི་ང་ཚོ་ཚན་རིག་སྡེ་ཚན་གྱི་ལས་བྱེད་པད་མ་སྒྲོལ་དཀར་ལགས་ནས་ནི་ཁྱོད་ཚོ་ལ་ནི་ཕྲ་ཕུང་གི་ནི་བརྗོད་གཞིའི་ཐོག་ལ་ནི་ཚོགས་ཐེངས་གཉིས་ཀྱི་ནི་སློབ་ཁྲིད་བྱས་ཡོད་རེད་ཡ། ནི་འདི་སྐབས་དུ་ད་མོ་རང་གིས་ནི་ཨ་ནི་གཙོ་བོ་ནི་ཕྲ་ཕུང་ཟེར་ན་ག་འདྲ་ཅིག་ལ་ལབ་ཀྱི་ཡོད་མེད། ནི་ད་ག་ནང་བཞིན་ནི་ཕྲ་ཕུང་གི་བྱེད་ལས་ག་རེ་ཡིན་མེད། ཕྲ་ཕུང་གི་ངོ་བོ་ག་འདྲ་ཅིག་ཡོད་མེད། ནི་ད་ག་ནང་བཞིན་ནི་ཕྲ་ཕུང་གི་རྣམ་གཞག་ཟེར་ན་ག་རེ་ལབ་ཀྱི་ཡོད་མེད། དེ་ནང་བཞིན་ནི་ཕྲ་ཕུང་ཁོ་རང་ག་ཅིག་ནི་གྲུབ་ཆས། ནི་ཕྲ་ཕུང་ཁོ་རང་ག་ཅིག་གྲུབ་ཆས་ནི་དབང་ཕྲ་དེ་ནི་དབང་ཕྲ་གལ་ཆེ་ཆེ་དེ་ཚོ་ག་ཅིག་ནི་བཀོད་པ་ནི་བྱེད་ལས། ད་ག་ནང་བཞིན་ནི་ཁོ་རང་ཚོ་གི་ནི་དབྱིབས་དང་ནི་ངོ་བོ་དེ་ཚོ་ཚང་མའི་ཐོག་ལ་ནི་འགྲེལ་བཤད་རྒྱས་པ་ཅིག་ནི་ཞུས་ཟིན་པ་རེད་ར། ད་ནི་དེ་རིང་ནི་ང་རང་གི་བརྗོད་གཞི་དེ་ག་རེ་ཆགས་བསྡད་ཡོད་ཟེར་བ་ཡིན་ན་ནི་ཕྲ་ཕུང་གྱེས་རིམ་ལབ་དེ་རེད་བ། ད་ཨིན་ཇི་ནང་ལོགས་ལ་cell division ལབ་དེ་རེད་བ། ནི་ད་འདི་cell division ལབ་དེ་འདྲ་ཕྲ་ཕུང་གྱེས་རིམ་ལབ་དེ་ནི་སྔོན་མ་ག་ཅིག་བརྗོད་གཞི་དང་ནི་ཐད་ཀར་ནི་མར་མཐུད་བཞག་རྒྱུ་འབྲེལ་བ་ཐད་ཀར་ཡོད་བཞག་རྒྱུ་འདྲ་ཆགས་བསྡད་ཡོད་ར། ག་རེ་ཡིན་ཟེར་ན་ད་འདི་སྔོན་མ་ནི་སྤྱིར་བཏང་ནི་སྔོན་མའི་ཚོགས་ཐེངས་སྐབས་དུས་ཡ་ནི་ཞུས་ཟིན་སོང་ར། ད་ག་ནང་བཞིན་ནི་ངས་སྔོན་མ་ནི་ང་ཚོ་ད་ནི་ཚེ་སྲོག་སྐྱེ་དངོས་རིག་པའི་ངོ་སྤྲོད་ལབ་ག་ཅིག་ནི་སློབ་ཚན་འདི་སྐབས་དུས་ཡ་ནི་ངས་ལབ་ཚར་ཡིན་ར། ད་ང་ཚོ་གི་ནི་ད་སྐྱེ་དངོས་རིག་པ་ནང་ལོགས་ལ་ནི་ཧ་ཅང་གལ་ཆེ་བའི་ནི་ཕྲ་ཕུང་གི་རྣམ་གཞག་ཟེར་ཡ་ཅིག་ཡོད་ར། ནི་ཕྲ་ཕུང་གི་རྣམ་གཞག་འདི་ནང་ལོགས་ནས་ནི་ད་སྒྲུབ་བྱེད་དང་པོ་དེ་ག་རེ་བཤད་ཡོད་ཟེར་བ་ཡིན་ན་ནི་སྐྱེ་ལྡན་ཚང་མ་ནི་ཕྲ་ཕུང་གིས་གྲུབ་པ་ཡིན། དེ་ནས་གཉིས་པ་དེ་ག་རེ་བཤད་བསྡད་ཡོད་ཟེར་བ་ཡིན་ན་ནི་ཚེ་སྲོག་ག་ཅིག་ནི་རྩོམ་གཞི་མཐར་ཐུག་པ་དེ་ནི་ཕྲ་ཕུང་རེད། ད་ག་ནང་བཞིན་ནི་སྒྲུབ་བྱེད་གསུམ་པ་དེ་ག་རེ་བཤད་ཡོད་ཟེར་བ་ཡིན་ན་སྒྲུབ་བྱེད་གསུམ་པ་དེ་ནི་ཕྲ་ཕུང་ཕྱི་མ་གཅིག་དེ་ནི་ཕྲ་ཕུང་སྔ་མ་ཞིག་ལས་བྱུང་བ་མ་གཏོགས་ནི་རྒྱུ་མེད་རྐྱེན་མེད་དེ་འདྲས་ཀྱི་བྱུང་བཞག་རྒྱུ་མ་རེད་ལབ་ནས་བཤད་བསྡད་ཡོད་རེད་བ། བྱས་ཙང་ད་དེ་འདྲས་ནི་ཕྲ་ཕུང་ཕྱི་མ་ནི་ཕྲ་ཕུང་ཕྱི་མ་གཅིག་ཕྲ་ཕུང་སྔ་མ་གཅིག་ནས་བྱུང་ཡོད་རེད་ལབ་དུས་ད་དེའི་བྱུང་སྟངས་དེ་བྱུང་ལུགས་དེ་ནི་ཤེས་དགོས་ཡོད་དུས་ནི་ང་ཚོ་ནི་བརྗོད་གཞི་ག་རེ་སླེབས་དགོས་རེད་ཟེར་བ་ན་ནི་ཕྲ་ཕུང་གྱེས་རིམ་ལབ་ག་ཅིག་བརྗོད་གཞི་དེ་ནི་དེ་འདྲས་སླེབས་ཡོང་གི་རེད་ར། བྱས་ཙང་ད་དེ་རིང་ང་ཚོ་གི་ནི་སློབ་ཚན་འདི་ནང་ལོགས་ལ་དེ་རིང་གི་ཚོགས་ཐེངས་འདི་ནང་ལོགས་ལ་ནི་ང་ཚོ་ད་ག་རེ་ག་རེའི་ཐོག་ལ་ནི་ང་ཚོ་གི་ནི་གྲོས་བསྡུར་བྱེད་ཀྱི་རེད་ཟེར་བ་ཡིན་ན། ད་གཙོ་བོ་དེ་ནི་དང་པོ་ནི་ཕྲ་ཕུང་གྱེས་རིམ་ག་ཅིག་ནི་ངོ་སྤྲོད། ཨ་ནི་ཕྲ་ཕུང་གྱེས་རིམ་ཟེར་ན་ག་འདྲས་ཅིག་ལ་ལབ་ཡོད་མེད། ནི་ཕྲ་ཕུང་གྱེས་རིམ་ག་ཅིག་གལ་ཆེའི་རང་བཞིན་ག་རེ་ཡོད་མེད། འདིའི་རྗེས་ལ་ནི་ང་ཚོ་ག་རེ་སྦྱང་གི་རེད་ཟེར་བ་ཡིན་ན་ནི་ཉིང་འདྲའི་སྲོག་ཆགས་འདི་ཚོ་ནང་ནི་ཕྲ་ཕུང་གྱེས་རིམ་ག་འདྲས་འགྲོ་གི་ཡོད་མེད། ཨ་ནི་དེའི་རྗེས་ལ་ནི་ད་ཉིང་ལྡན་སྲོག་ཆགས། ནི་eukaryotic ཡོད་ར། eukaryotic organism དེ་ཚོ་ནང་ལོགས་ལ་ནི་ཕྲ་ཕུང་གྱེས་རིམ་ག་འདྲས་འགྲོ་གི་ཡོད་མེད། བྱས་ཙང་ད་དེ་འདྲས་ཀྱི་ཉིང་ལྡན་སྲོག་ཆགས་ནང་ལོགས་ལ་ཕྲ་ཕུང་གྱེས་རིམ་སྐད་ཆ་བཤད་པའི་སྐབས་དུ་ནི་ང་ཚོ་ག་རེ་བཤད་དགོས་རེད་ཟེར་བ་ཡིན་ན་ནི་ཕྲ་ཕུང་རྒྱུན་འཁོར་ལབ་དེ་ད་བཤད་དགོས་རེད་བ། བྱས་ཙང་དེ་འདྲའི་ཕྲ་ཕུང་རྒྱུན་འཁོར་བཤད་པའི་སྐབས་དུ་ནི་ད་ཕྲ་ཕུང་རྒྱུན་འཁོར་ཁོ་རང་ནི་ཡང་ནི་རིམ་པ་མང་པོ་ཞིག་ཡོད་བསྡད་པ། ད་འདི་ན་ནི་གཙོ་བོ་རིམ་པ་ད་ནི་བར་ངོ་ཟེར་གཅིག་དང་ནི་གྱེས་ངོ་ལ་ནི་interphase དང་ནི་mitotic phase ལ་ནི་རིམ་པ་གཉིས་ཡོད་པ་བྱས། ནི་འདིའི་ནང་ལོགས་ནས་ནི་ཡང་བར་ངོ་ཟེར་དེ་རིམ་པ་གསུམ་གྱིས་གྲུབ་པ་བྱས། ནི་གཉིས་ཀའི་རིམ་པ་ཟེར་དེ་ཡང་ཁོ་རང་ག་ཅིག་ནི་སྒྲུབ་བྱེད་ནི་རིམ་པ་ཕྲ་བ་ནི་གཉིས། དེ་འདྲའི་བཞིན་ད་དེ་ཚོ་ཚང་མ་ད་དེ་རིང་གི་ནི་ང་ཚོ་གི་ཚོགས་ཐེངས་དེ་ད་ག་རང་ད་དེ་ཚོ་སྐོར་ལ་ད་བརྗོད་གཞི་འདིའི་ཐོག་ལ་ནི་ང་ཚོ་ནི་གླེང་སློང་བྱས་ཡིན་རོ། ད་འདི་ནང་ལོགས་ཀྱི་ད་དང་པོ་ད་ནི་ཕྲ་ཕུང་གྱེས་རིམ་ཟེར་ན་ག་རེ་ཟེར་དགོས་རེད་ཟེར་བ་ཡིན་ན། ཕྲ་ཕུང་གྱེས་རིམ་ཟེར་བ་ན་ནི་ཕྲ་ཕུང་གཅིག་དེ་ནི་ཕྲ་ཕུང་གཉིས་ཡང་ན་ཕྲ་ཕུང་བཞི་དེ་འདྲ་ལ་ནི་མར་གྱེས་འགྲོ་ཡ་ཅིག་ཡོད་རེད། division འགྲོ་ཡ་ཅིག་ཡོད་རེད། འོ་དེ་ལ་ནི་ཕྲ་ཕུང་གྱེས་རིམ་ཟེར་དགོས་རེད། བྱས་ཙང་འདི་འདྲའི་གི་ནི་division འགྲོ་བའི་སྐབས་དུ་ག་རེ་བྱུང་དགོས་རེད་ཟེར་ན། ཕྲ་ཕུང་འདི་ནང་ལོགས་ལ་ཡོད་བཞག་རྒྱུ་ཁོ་རང་ག་ཅིག་ནི་རིགས་རྫས་གྲུབ་ཆ་ནི་DNA ཡང་ན་ད་ཚོས་ཕུང་དེ་ཚོ་ག་རེ་བྱེད་དགོས་རེད་ཟེར་ན་ནི་མར་བགོ་བཤའ་རྒྱག་བྱས། མར་ནི་བགོ་བཤའ་གཅིག་པ་གཅིག་རྐྱང་རྒྱག་སྟེ་གཅིག་པ་གཅིག་རྐྱང་རྒྱབ། གཅིག་པ་གཅིག་རྐྱང་རྒྱབ་པའི་རྗེས་ལ་ནི་ང་ཚོ་ལ་བྱུང་བཞག་རྒྱུ་ག་ཅིག་ད་ན་ཆུང་ཕྲ་ཕུང་འདྲ་ལབ་ན་རེད། ད་daughter cell ལབ་འདུག་བ། བྱས་ཙང་daughter cell འདི་དང་ནི་ཕ་མའི་ག་ཅིག་ཕྲ་ཕུང་དེ་གཉིས་ག་ཅིག་ནི་གྲུབ་ཆས་ནི་ཕྲ་ཕུང་དེ་གི་གྲུབ་ཆས་ག་ཅིག་ནི་ངོ་བོ་དེ་ངོ་བོ་དང་ནི་རྒྱུ་ཆ་ཚང་མ་གཅིག་པ་གཅིག་རྐྱང་ཡིན་ནས་རྒྱུ་དེ་འདྲའི་གཅིག་ལ་ད་དེ་འདྲའི་ག་ཅིག་རིམ་པ་འདི་ལ་ནི་ག་ལབ་དགོས་ལབ་ན་ད་ནི་ཕྲ་ཕུང་གྱེས་རིམ་ཟེར་དགོས་རེད་བ། བྱས་ཙང་ཕྲ་ཕུང་གྱེས་རིམ་སྐབས་དུ་ནི་གཙོ་བོ་དེ་ག་རེ་ཟེར་གཙོ་བོ་དེ་ག་རེ་རེད་ཟེར་ན་ནི་ཕྲ་ཕུང་འདི་ནང་ལོགས་ལ་ཡོད་བཞག་རྒྱུ་ག་ཅིག་ཁོ་རང་ག་ཅིག་ནི་རིགས་རྫས་ག་ཅིག་གྲུབ་ཆ་དེ་ནི་མར་རྒྱུན་སྤྲད་ཐུབ་པའི་ཆེད་དུ་འོ་དེ་ལ་ནི་ རིགས་རྫས་ནི་འོ་འདི་ལ་ནི་དེ་འདྲ་ནི་ཕྲ་ཕུང་གྱེས་རིམ་ཟེར་གོ་རེད་བ། བྱས་ཙང་ད་དེ་འདྲའི་གི་ནི་ཕྲ་ཕུང་གྱེས་རིམ་གྱི་གལ་ཆེའི་རང་བཞིན་གླེང་བ་ཡིན་ན། ད་ཕྲ་ཕུང་གྱེས་རིམ་དེ་ད་ང་ཚོ་གི་ནི་ཉིང་ཁྲའི་སྲོག་ཆགས་དེ་སྔོན་མ་ད་ཁྱོད་ཚོ་ལ་ནི་བཤད་ཚར་བ། ད་ཕྲ་ཕུང་ལ་མིང་ད་ཕྲ་ཕུང་ལ་གཞི་བཞག་པའི་ཐོག་ནས་ད་ནི་སྲོག་ཆགས་དེ་ཚོ་ལ་ནི་རིགས་མི་འདྲ་བ་ནི་ཕྲ་ཕུང་རྐྱང་ལྡན་དང་ཕྲ་ཕུང་མང་ལྡན་ལ་ནི་བཤད་བསྡད་ཡོད་རེད་བ། ད་ཡུ་ནི་སེ་ལུ་ལར་དང་མལ་ཊི་སེ་ལུ་ལར་བྱས། དེ་ནང་ནས་ཡུ་ནི་སེ་ལུ་ལར་དེ་ཚོས་ད་ཕྲ་ཕུང་རྐྱང་ལྡན། ཕྲ་ཕུང་ནི་གཅིག་གཅིག་པོ་ཡོད་རྒྱུ་ག་ཅིག་སྲོག་ཆགས་དེ་ཚོ་མང་ཆེ་ག་རེ་ཆགས་བསྡད་ཡོད་རེད། པྲོ་ཀེ་རི་ཡོ་ཊི་ཆགས་བསྡད་ཡོད་རེད་བ། ནི་ཉིང་ཁྲའི་སྲོག་ཆགས། བྱས་ཙང་འདི་འདྲའི་གི་ནི་ཉིང་ཁྲའི་སྲོག་ཆགས་དེ་ཚོ་ལ་ཆ་མཚོན་པ་ཡིན་ན་ནི་ཁོ་རང་ཚོ་ནི་དེ་འདྲས་ནི་སྐྱེ་འཕེལ་བྱེད་པ་ལ་ནི་ག་རེ་བྱེད་དགོས་རེད་ཟེར་ན། སྐྱེ་འཕེལ་བྱེད་པའི་སྐབས་དུ་ཁོ་རང་ཚོ་ག་ནི་གཟུགས་ཕུང་གཅིག་དེ་གཟུགས་ཕུང་གཉིས་ལ་མར་གྱེས་འགྲོ་གི་ར། འོ་དེ་གྱེས་སྐྱེ་འཕེལ་བྱེད་པའི་སྐབས་དུ་ར་ནི་སྐྱེ་འཕེལ་བྱེད་ག་ཅིག་ཐབས་ཤེས་ཡོད་ར། ད་ཐབས་ཤེས་ཐབས་ལམ་འོ་དེ་ཉག་གཅིག་དེ་ག་ད་གཅིག་པུ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་ནི་ཕྲ་ཕུང་གྱེས་རིམ། བྱས་ཙང་དེ་འདྲའི་གི་ཉིང་ཁྲའི་སྲོག་ཆགས་གཅིག་དེ་ནི་དེ་འདྲས་མར་ནི་གཟུགས་ཕུང་གཉིས་ལ་གྱེས་པ་ཡིན་ན་ཁོ་ག་རེ་བྱས་ན་སྐྱེ་འཕེལ་བྱེད་རེད། སྐྱེ་འཕེལ་བྱེད་པ་དང་མཉམ་དུ་ག་རེ་བྱེད་རེད་ཟེར་བ་ན་ཁོ་རང་ག་ཅིག་ནི་རིགས་རྒྱུད་དེ་མར་སྤེལ་ཐུབ་པའི་བརྗོད་ར། བྱས་ཙང་ནི་ཉིང་ཁྲའི་སྲོག་ཆགས་དེ་ཚོ་ལ་ཆ་མཚོན་པ་ཡིན་ན་ཕྲ་ཕུང་གྱེས་རིམ་དེ་ནི་ཁོ་རང་ཚོ་ལ་ག་རེ་ཆགས་བསྡད་ཡོད་ཟེར་ན། ཁོ་རང་ག་ཚོ་གི་སྐྱེ་འཕེལ་ག་ཅིག་ཐབས་ལམ་འདི་བྱས། ད་ག་ནང་བཞིན་ནི་ཁོ་རང་ཚོ་རིགས་རྒྱུད་སྤེལ་བ་བྱེད་ག་ནི་ཐབས་ལམ་ཉག་གཅིག་དེ་ནི་ཕྲ་ཕུང་གྱེས་རིམ་གྱི་ཐོག་ནས་བཤད་བསྡད་ཡོད་རེད་ཡ། ནི་དེ་ནི་ད་ཉིང་ལྡན་ནི་སྲོག་ཆགས་ད་ནི་ཡུ་ཀེ་རི་ཡོ་ཊིག་ད་ང་ཚོ་མི་ལ་སོགས་པའི་ནི་ཉིང་ལྡན་སྲོག་ཆགས་དེ་ཚོ་ལ་ཆ་མཚོན་པ་ཡིན་ན། ད་ང་ཚོ་མི་གཅིག་དཔེ་བཞག་པ་ཡིན་ན་ནི་དང་པོ་ད་ང་ཚོ་གང་ཟག་མི་གཅིག་དེ་ནི་ཁམས་དཀར་དམར་གཉིས་འདུས་ནས་གྲུབ་བཞག་གི་རེད་བ། བྱས་ཙང་དེ་འདྲའི་ཁམས་དཀར་དམར་གཉིས་འདུས་ཡོང་དུས་ཁམས་དཀར་པོ་ཞིག་དང་ཕ་ག་ཅིག་ཁམས་དཀར་པོ་དང་ཨ་མ་ག་ཅིག་ཁམས་དམར་པོ་གཉིས་བརྗོད་ར། དེ་གཉིས་གཉིས་ཆ་ཡང་ནི་གྲུབ་ཆ་དེ་ག་རེ་ལ་བརྟེན་ནས་གྲུབ་ཆགས་ཀྱི་ཡོད་ལབ་ན། འདི་ནི་ཚང་མ་ཡང་ཕྲ་ཕུང་གྱེས་རིམ་ནི་ཕྲ་ཕུང་བཞི་གྱེས་ལབ་ནས་ད་མི་ཡོ་སིས་ཀྱི་བརྒྱུད་ནས་ཡོད་ར། ནི་དེ་འདྲའི་གི་ནི་ཁམས་དཀར་པོ་དང་དམར་པོ་ཆགས། དེ་ཁམས་དཀར་པོ་དང་དམར་པོ་དེ་མཉམ་དུ་འདུས། མཉམ་དུ་འདུས་བྱས་ཏེ་ང་ཚོ་ལ་ག་རེ་བྱུང་གི་རེད་ཟེར་ན་ཁམས་འདུས་ས་བོན་བྱུང་གི་རེད་བ། བྱས་ཙང་ཁམས་འདུས་ས་བོན་དེ་བྱུང་བའི་རྗེས་ལ་ཁམས་འདུས་ས་བོན་དེ་ནི་རིམ་པས་ག་རེ་ཞིག་རེད་ཟེར་ན་ནི་ཁོ་ནི་ས་བོན་ནི་ཁམས་འདུས་ས་བོན་གཅིག་དེ་ནི་ཕྲ་ཕུང་གྱེས་རིམ་འགྲོ་ནས་ནི་ཁོ་རང་ནི་ཛའི་གོཊ་ཆགས་ཡ། ཛའི་གོཊ་རྗེས་ལ་ནི་ཁོ་ག་རེ་ཆགས་ལབ་ན་ནི་ཨེམ་བྷི་རི་ཡོ་ཆགས་ཡ། ད་དེ་འདྲ་སྦྲུམ་སེ་དང་ནི་ད་ཨེམ་བྷི་རི་ཡོ་དེ་ཚོ་ལ་སྦྲུམ་སེ་འགྲོ་ལོས་དང་འོ་དེ་ཚོ་ཆགས། ནི་ད་དུང་འདི་ག་ལ་ནི་གྱེས་རིམ་མང་པོ་ཞིག་འགྲོ་བྱས་ནི་མཐའ་མ་དེ་ལ་ད་གཉིས་དང་དང་པོ་ནི་ཕྲ་ཕུང་གཅིག་བྱས། ཕྲ་ཕུང་གཅིག་དེ་གཉིས་ཆགས། གཉིས་དེ་བཞི་ཆགས། བཞི་དེ་བརྒྱད་ཆགས། བརྒྱད་དེ་16་ཆགས། 16་དེ་32་ཆགས། ནི་དེ་འདྲའི་རིམ་པས་རིམ་པས་ནི་ཁོ་ད་དེ་འདྲའི་ཕྲ་ཕུང་མང་རུ་མང་རུ་འགྲོ་དུས་ནི་ད་ཨ་མའི་མངལ་ནང་ལོགས་ལ་དེ་འདྲའི་ཕྲ་ཕུང་མང་རུ་འགྲོ་དུས་ནི་ཁོ་རང་གི་ནི་ཕྱི་ཤུན་བར་ཤུན་ནི་ནང་ཤུན་ལ་ནི་ཆགས། འོ་དེ་ཚོ་ག་ནི་ཤུན་པ་རེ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 ་ནི་ད་ང་ཚོ་ག་ཅི་ནི་གཟུགས་པོ་གི་ནི་དོན་ལྔ་དང་སྣོད་དྲུག་དེ་ཚོ་ད་ནི་ཞིག་གཟུགས་པོ་ག་ཅི་ནི་མ་ལག་ཡན་ལག་ནི་དབང་པོ་དེ་ཚོ་ཚང་མ་དེ་འདྲས་ཆགས་འགྲོ་གི་རེད། དེ་ཚོ་ཚང་མ་ཡང་ཆགས་ཡ་དེ་ཚོ་ག་རེ་བརྒྱུད་ནས་ཆགས་ཀྱི་རེད་ཟེར་ན་ཕྲ་ཕུང་གྱེས་རིམ་འགྲོ་ནས་ནི་ཆགས་ལོག་གི་རེད། ད་དེ་འདྲས་ཚང་མ་ཆགས་ནི་ད་གཟུགས་པོ་ནང་ལོགས་མངལ་ནང་ལོགས་ལ་ནི་ཨ་མ་ག་ཅི་ནི་མངལ་ནང་ལོགས་ལ་ནི་ད་སྤུ་གུ་ཆགས་ནི་སྤུ་གུ་དེ་མར་སྐྱེས། སྤུ་གུ་དེ་མར་སྐྱེས་དུས་ར་ནི་སྤུ་གུ་དེ་ལ་ནི་ད་ཆ་སྙོམས་ཀྱི་ལྗིད་ཚད་ད་ལྗིད་ཚད་ཀི་ལོ་3-4་འགྲོ་ཆོད་ལ་ཡོད་མ་རེད་བ། དེ་ནི་ཕྱིན་ད་དེ་བྱིས་པ་དེ་ནི་ཕྲུ་གུ་བྱིས་པ་དེ་ནི་ཕྱིན་ད་ཁོ་འཚར་ལོངས་བྱུང་རྗེས་ད་ལོ་ག་ཚོད་བར་དུ་བསྡད་པ་ཡིན་ན་ནི་ཁོ་ད་མི་ཚེ་དེ་ལ་མུ་མཐུད་ནས་ད་ག་ཅོག་རེད། ཁོ་འཚར་ལོངས་དང་འཕེལ་རྒྱས་འགྲོ་དུས་ར་འོ་དེ་ཚོ་ཚང་མ་ཡང་ནི་ད་ཕྲ་ཕུང་གྱེས་རིམ་གྱི་ཐོག་ནས་འགྲོ་བཞག་རེད་ཡོད། བྱས་ཙང་ནི་འདི་སྐབས་དུ་ད་ག་ལ་བར་ན་དཔེར་ན་ཆ་བཞག་ན་ནི་དེ་འདྲའི་གི་རིམ་པས་དེ་འདྲའི་སྐབས་དུ་ནི་ཁོ་རང་ལ་ད་རྨ་བཟོས་དེ་འདྲ་བྱས་པ་ཡིན་ན། རྨ་བཟོས་པ་ཡིན་ན་ང་ཚོ་ལ་ནི་ལག་པ་འགྲོ་བྱས་ན་རྨ་བཟོས་པ་མ་ལག་པ་དེ་ནི་གྲི་གིས་རེག་པ་ཡིན་ན་ཁོ་རེག་རྒྱུ་དེ་མུ་མཐུད་ནས་བསྡད་འདུག་མི་འདུག་བ། ཉི་མ་ཁ་ཤས་ཤིག་ནས་ཁོ་ག་ལ་སོས་སླེབས་འདུག་བ། སོས་སླེབས་ད་དེ་ཚོ་ཚང་མ་ཡང་ནི་ག་རེ་ལ་བརྟེན་ནས་བྱུང་གི་ལབ་ན་ནི་ཕྲ་ཕུང་གྱེས་རིམ་གྱི་བརྒྱུད་ནས་ཆགས་བསྡད་ཡོད་རེད། བྱས་ཙང་ནི་ཕྲ་ཕུང་གྱེས་རིམ་དེ་ད་ཉིང་ཁྲའི་སྲོག་ཆགས་དེ་ཚོའི་ནང་ལོགས་ལ་ནི་ཁོ་རང་ཚོ་གི་སྐྱེ་འཕེལ་བྱེད་དང་ནི་ཁོ་རང་ཚོ་གི་ནི་རིགས་རྒྱུན་སྤེལ་ཡས་ག་ཅི་ནི་ཐབས་ལམ་ཡག་ཤོས་དེ་ཡིན་པ་མ་ཟད། ཉིང་ལྡན་སྲོག་ཆགས་དེ་ཚོ་ལ་འདི་གམ་གྱི་ནི་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་ན་ནི་པར་རིས་འདི་ན་ལྟ་བ་ཡིན་ན་ནི་དང་པོ་འདི་ལ་ནི་དེ་འདྲ་ནི་འདི་འདུག་ཨ། ནི་པར་རིས་དང་པོ་ཞིག་དང་པར་རིས་དང་པོ་དེ་ག་ལབ་ན་ཕབས། ང་ཚོ་ཡིས་ལབ་རེད་བ། ད་འདི་ཕབས་དེ་ང་ཚོ་ཡིས་དེ་ང་ཚོ་ག་ད་ཕབས་དེ་ག་བ་ག་ལ་བེད་སྤྱོད་ཆོག་ང་ཚོ་ཆང་བསྙལ་ལ་བེད་སྤྱོད་ཆོག་གི་རེད། ད་ག་ནང་བཞིན་ཀྲིང་མོ་བཟོ་ཡ་ལ་བེད་སྤྱོད་ཆོག་འདི་འདྲ་མང་པོ་ཅིག་ལ་བེད་སྤྱོད་བྱེད་འདུག་ར། འདི་ག་ཅིག་ནི་ཕབས་ལབ་ཡ་དེ་ནི་ཡང་ཉིང་ཁྲའི་ག་ད་ནི་ཕྲ་ཕུང་རྐྱང་ལྡན་གྱི་སྲོག་ཆགས་ཆགས་འདུག་ར། འོ་དེ་སྲོག་ཆགས་དེ་ཡང་ནི་ཁོ་རང་སྐྱེ་འཕེལ་དེ་ག་རེ་བརྒྱུད་ནས་བྱུང་ལབ་ན་ཁོ་ནི་ཕབས་དེ་འདྲའི་གི་ངོས་གཅིག་ནས་ངོས་གཞན་པ་ཅིག་འབུར་ཐོན། ནི་འབུར་ཐོན་རྒྱུ་དེ་ག་ལེ་ག་ལེ་ནི་ངོས་ནི་ངོས་སྔ་མ་དེ་དང་ཁ་བྲལ། ཁ་བྲལ་བའི་རྗེས་ལ་ཁ་བྲལ་ཚར་རྒྱུ་དེ་ནི་ཁ་བྲལ་ཚར་རྒྱུ་ག་ཅིག་གཟུགས་ཕུང་དེ་ནི་ག་རེ་ཆགས་ལབ་ན་ནི་ཡང་ཕབས་ཀྱི་ཕྲ་ཕུང་གསར་པ་ཅིག་ཆགས་འགྲོ་བས། བྱས་ཙང་ནི་ཁོ་ད་ཉིང་ཁྲའི་སྲོག་ཆགས་ག་ཅིག་ནི་སྐྱེ་འཕེལ་ག་ཅིག་ནི་དེ་ཉིད་སྔོན་ནས་བཤད་པ་ནང་བཞིན་སྐྱེ་འཕེལ་ག་ཅིག་ད་ནི་ཐབས་ཤེས་དེ་ནི་འདི་ནང་ལོགས་ལ་ད་ནི་ཕྲ་ཕུང་གྱེས་རིམ་གྱི་བརྒྱུད་ནས་འགྲོ་གི་རེད་ལབ་ས། ད་ནང་བཞིན་ནི་པར་རིས་དཀྱིལ་མ་དེ་ལྟ་བ་ན་པར་རིས་དཀྱིལ་མ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་ནི་ད་རྩི་ཤིང་གི་ནི་ ནི་ཡན་ལག་ནི་རྩ་བ་དེ་ཆགས་འདུག་ར། རྩ་བ་དེ་ད་རྩི་ཤིང་ནང་ལོགས་ཀྱི་ནི་ད་ཕྲ་ཕུང་གི་རིགས་མང་ཤོས་འགྲོ་ས་ག་ཅིག་ནི་གནས་ཅིག་ཆགས་འདུག་ར། བྱས་ཙང་རྩ་བ་འདི་ནང་ལོགས་ལ་འདི་འདྲས་ཀྱི་ནི་ཁོ་རྩ་བ་འདི་ནང་ལོགས་ལ་ནི་ད་ཕྲ་ཕུང་གི་རིགས་མུ་མཐུད་ནས་འགྲོ་བ་ལ་བརྟེན་ནས་ནི་རྩ་བ་དེ་མར་རྒྱས་འགྲོ་བའི་ཞིག་ད་རྒྱས་འགྲོ་བའི་དེ་རྒྱུ་མཚན་ད་ག་རང་ཆགས་འདུག་ར། བྱས་ཙང་ནི་རྩི་ཤིང་ནང་ལོགས་ལ་ནི་འཚར་ལོངས་དེ་ད་བྱེད་པ་ལ་ནི་ཕྲ་ཕུང་གི་རིམ་བརྒྱུད་ནས་འགྲོ་གི་རེད། ད་ག་ནང་བཞིན་ནི་པར་རིས་གསུམ་པ་དེ་ནང་ལྟ་བ་ཡིན་ན་ང་ཚོ་རྩམ་པ་ཀེ་རེ་ཞིག་འདུག་རྩམ་པ་ཀེ་རེ་དེ་གི་མཇུག་མ་དེ་ལ་ཁྱོད་ཚོ་དོ་སྣང་བྱེད་པ་ཡིན་ན་མཇུག་མ་དེ་ག་རེ་ཡོད་རེད་ཟེར་ན། མཇུག་མ་དེ་ནི་ཁོ་རང་གི་གཟུགས་པོ་ག་ཅིག་ནི་མདོག་དང་ཏོག་ཙམ་ཁ་ཁ་འགྲོ་ཞིག་འདུག་བྱས་ལོ་དུས་རྩམ་པ་ཀ་ར་གི་མཇུག་མ་དེ་ཆེ་རུ་ཡོད། མཇུག་མ་དེ་ཆེ་བ་ཡིན་ན་ནི་མཇུག་མ་དེ་མགོ་ནས་སྐྱེས་ལས་ཞིག་འདུག་མགོ་ནས་སྐྱེས་ལས་དེ་ནི་ག་རེ་ལ་བརྟེན་ནས་བྱུང་རེད་ཟེར་བ་ཡིན་ན་ནི་ཕྲ་ཕུང་གི་རིམ་གྱི་བརྒྱུད་ནས་ནི་བྱུང་རེད་ལབ་ཡིན་རོ། བྱས་ཙང་ད་འདི་རྗེས་ལ་ད་ནི་ད་དེ་འདྲས་ཀྱི་ནི་ཕྲ་ཕུང་གི་རིམ་ལབ་འདི་སྐབས་དུ་ནི་ད་ག་རེ་ག་རེ་བྱུང་གི་རེད་ལབ་ནི་ད་དྲི་བ་ཞིག་བཏང་བ་ཡིན་ན། ནི་ཕྲ་ཕུང་གི་རིམ་སྐབས་དུ་ག་རེ་ག་རེ་བྱུང་གི་རེད་ལབ་པ་ཡིན་ན་ནི་དང་པོ་དེ་ནི་ག་རེ་བྱུང་ལབ་ན་ཕྲ་ཕུང་གི་རིམ་སྐབས་དུ་ནི་གཟུགས་ཕུང་ནི་ཕྲ་ཕུང་ཁོ་རང་ག་ཅིག་གཟུགས་པོ་བརྗོད་ར། གཟུགས་པོ་དེ་ནི་ཕུང་པོ་ད་གཟུགས་པོ་ཕུང་པོ་དེ་ག་རེ་བྱུང་ཆེ་རུ་འགྲོ་གི་རེད། གཟུགས་པོ་ཕུང་པོ་དེ་ཆེ་རུ་འགྲོ་དགོས་གལ་ཆེན་པོ་ཆགས། གཟུགས་པོ་དེ་ནི་ཆེ་རུ་འགྲོ་དགོས་གལ་ཆེན་པོ་ག་ཅི་ནས་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན་ནི་ཁོ་རང་ཚོ་གི་དེ་འདྲ་དེ་གི་ནི་ཕྲ་ཕུང་ཁོ་རང་ནང་ལོགས་ལ་ནི་དབང་ཕྲ་དེ་ཚོ་ནི་ག་ཅི་ཡོད་རེད་ན་ནི་ངོ་བཤུས་བྱེད་དགོས་རེད། དབང་ཕྲ་ངོ་བཤུས་བྱེད་པ་གཅིག་པུ་མིན་པ་ནི་ཕྲ་ཕུང་འདི་ནང་ལོགས་ལ་ག་རེ་DNA ངོ་བཤུས་བྱེད་དགོས་རེད། བྱས་ཙང་འདི་འདྲའི་གི་ན་རྫས་དང་རྫས་གསར་བ་དང་ད་ག་ནང་བཞིན་ནི་དབང་ཕྲ་གསར་བ་ནི་འདི་འདྲའི་ག་ཅི་ནི། འདུས་རྡུལ་གསར་བ་མང་པོ་ཞེ་པོ་ཅིག་སླེབས་ཡོད། མང་པོ་གསར་བ་མང་པོ་ཞེ་པོ་ཅིག་བཟོ་དགོས་ཡོད་དུས། འདི་བཟོ་བ་ལ་ནི་གལ་ཏེ་འདི་བཟོ་བ་ལ་གཟུགས་ཕུང་འདི་ནི་ཁོ་རང་ག་ཅིག་ནི་ཕྲ་ཕུང་གི་གཟུགས་ཕུང་འདི་ཆེ་རུ་མ་འགྲོ་བ་ཡིན་ན་ནི་ཁོ་བཟོ་ནས་བཟོ་ཐུབ་ཀྱི་མ་རེད་ཡོད། བྱས་ཙང་ནི་དང་པོ་འདི་ནི་ཁོ་རང་ག་ཅིག་ནི་གཟུགས་ཕུང་འདི་ཆེ་རུ་འགྲོ་བ་ཅིག་གཟུགས་ཕུང་འདི་ཆེ་རུ་འགྲོ་བའི་རྗེས་ལ་ནི་ཁོ་རང་གི་དབང་ཕྲ་ངོ་བཤུས་བྱས་དང་ནི་DNA ངོ་བཤུས་བྱས་ནི་མཐའ་མ་DNA ངོ་བཤུས་བྱས་ཚར་བའི་རྗེས་ལ་ནི་ག་ཅི་ན་ཕྲ་ཕུང་འདི་འདྲའི་གང་ཟག་གཅིག་དེ་མར་ནི་འདི་འདྲའི་ཁ་གྱེས་འགྲོ་ཡ་ཅིག་ར། འོ་དེ་འདྲ་ཆགས་བསྡད་ཡོད་རེད་ཟེར་ཡོད་ར། བྱས་ཙང་ད་འདི་རྗེས་ལ་ད་ང་ཚོ་ད་ཉིང་འདྲེས་ཕྲ་ཕུང་ཡོད་ར། ཉིང་འདྲེས་ཕྲ་ཕུང་ནང་ལོགས་ལ་ད་ནི་ཕྲ་ཕུང་གི་རིམ་དེ་ནི་ག་འདྲས་འགྲོ་གི་རེད་ལབ་ནི་བཤད་པ་ཡིན་ན། ད་དང་པོ་ནི་འདི་སྔོན་ནས་ལབ་བཞག་རྒྱུ་འགྲོ་རེད། ཉིང་འདྲེས་ཕྲ་ཕུང་གི་ནི་ད་ཁོ་ཕྲ་ཕུང་ནི་ཕྲ་ཕུང་གྱེས་པར་བྱེད་པ་ལ་ནི་བརྡ་འཕྲིན་དེ་ད་སིག་ནལ་ལབ་ར། སིག་ནལ་དེ་ག་ལ་ནི་རག་ལས་ཡོད་རེད་ཟེར་བ་ཡིན་ན་ནི་ཁོ་རང་གི་ནི་འདི་གི་ཕྲ་ཕུང་འདི་གི་ནི་ཁོར་ཡུག་ལ་ཡོད་བཞག་རྒྱུ་ག་ཅིག་ནི། ཕྲ་ཕུང་འདི་གི་ཁོར་ཡུག་འདི་ནང་ལ་ནི་ཕྲ་ཕུང་འདི་ནི་གལ་ཏེ་གྱེས་པ་ཡིན་ན་ནི་ཁོ་རང་ལ་ནི་འཚོ་བཅུད་ཏག་ཏག་རག་ཡ་རེད་འདོད། ནུས་བཅུད་ཏག་ཏག་རག་ཡ་རེད་འདོད། ད་ག་ནང་བཞིན་འདི་གཅིག་པུ་མིན་པ་ནི་ཕྲ་ཕུང་ཁོ་རང་ག་ཅིག་ནི་གཟུགས་ཕུང་ཁོ་རང་ཆེ་ཆུང་ཏག་ཏག་འདུག་གས། གལ་ཏེ་གཟུགས་ཕུང་ཆེ་ཆུང་ཏག་ཏག་མེད་པ་དང་ནི་ཕྲ་ཕུང་གཟུགས་ཕུང་ཆེ་ཆུང་ཏག་ཏག་མེད་པ་དང་ནི་ད་ག་ནང་བཞིན་ནི་ཕྱི་ལོགས་ལ་ཁོར་ཡུག་འདི་ཚོ་ཕྱིའི་ཁོར་ཡུག་འདི་ནང་ལོགས་ལ་ནི་ཁོ་རང་ནི་འཚོ་བར་བྱེད་པ་ལ་ནི་ནུས་བཅུད་འདི་ཚོ་ཏག་ཏག་མེད་པ་ཡིན་ན་ཁོ་ག་ཅི་རེད། ཁོ་ཕྲ་ཕུང་འདི་ནི་གྱེས་རིམ་མ་འགྲོ་བ། ཕྲ་ཕུང་འདི་མ་གྱེས་པ་ནི་ཁོ་རང་དེ་འདྲ་རང་འཇགས་བསྡད་དེ་རེད། གལ་ཏེ་ཕྱི་ལོགས་ལ་ནི་འཚོ་བཅུད་ཡང་འདང་ངེས་ཤེས་པ་ཡོད་པ་བྱས་ནི་གཟུགས་ཕུང་འདི་ཡང་ནི་ཆེ་ཆུང་ཏག་ཏག་རན་པ་ཅིག་ཡོད་པ་ཡིན་ན་ནི་ཁོ་ག་ཅི་རེད་ན་ཕྲ་ཕུང་གྱེས་ཏེ་འགོ་བཙུགས་ཀྱི་རེད། ད་ནི་ཞེ་ད་ཉིང་འདྲེས་འདི་སྔོན་ནས་ལབ་པ་ནང་བཞིན་ཉིང་འདྲེས་སྲོག་ཆགས་དེ་ཚོ་ལ་ནི་ཕྲ་ཕུང་གྱེས་རིམ་དེ་ཁོ་རང་ཚོ་ད་སྐྱེ་འཕེལ་བྱེད་ག་ཞིག་ནི་ཐབས་ཤེས་ཉག་གཅིག་དེ་ད་ག་རང་ཆགས་བསྡད་ཡོད་རེད་ཟེར། ད་ཉིང་འདྲེས་སྲོག་ཆགས་དེ་ཚོ་ཚང་མ་ལ་ད་ང་ཚོ་གི་ད་ཚོས་ཕུང་ལབ་ཞིག་འདུག་ཁྲོ་མོ་ཛོམ་ཟེར་དེ་རེད། དེ་འདྲའི་གི་ནི་ཉིང་འདྲེས་ནི་ཕྲ་ཕུང་འདི་ཚོ་ལ་ནི་ཁོ་རང་ཚོ་ནང་ལོགས་ལ་ནི་ཁྲོ་མོ་ཛོམ་གཅིག་ལས་ཡོད་མ་རེད་ལབ་པ་རེད། ད་ང་ཚོ་མི་རུ་ཆ་ཡིན་ན་ང་ཚོ་མི་ལ་ད་མི་རུ་ཆ་མཚོན་ན་མི་ནང་ལོགས་ལ་ནི་ཚོས་ཕུང་ཁྲོ་མོ་ཛོམ་ག་ཚོད་ཡོད་ཟེར་ན་46ཡོད་ལབ་པ་རེད། ནི་པཱ་ལགས་རྩ་ནས་ནི་ཚོས་ཕུང་ཆ་ཡ་23དང་ཨ་མ་རྩ་ནས་ནི་ཡ་23བྱས་བསྡོམས་པས་ནི་ཁྱོན་བསྡོམས་ནི་ཚོས་ཕུང་46ཡོད་ལབ་ནི་བཤད་དགོས་རེད་བ། བྱས་ཙང་ད་ཡིན་ན་འདི་ད་ནི་ཉིང་འདྲེས་ཕྲ་ཕུང་འདི་ཚོ་ལ་ད་ཚོས་ཕུང་ག་ཚོད་ལས་ཡོད་མ་རེད་ཟེར་ན་ནི་གཅིག་ལས་ཡོད་མ་རེད། དེའི་ཚོས་ཕུང་གཅིག་དེ་ནི་ཁོ་རང་ལ་ཁྱད་ཆོས་དམིགས་བསལ་ག་རེ་ཡོད་རེད་ཟེར་བ་ན་ཚོས་ཕུང་འདི་གི་ནི་མགོ་ལབ་ན་ད་མགོ་བརྗོད་ར། མགོ་གི་གནས་དེ་དང་ནི་མཇུག་མའི་གི་གནས་དེ་ག་ཅིག་མཐུད་བཞག་རེད། དེ་འདྲས་མཐུད་ཡོད་པ་ལ་བརྟེན་ནས་ཁོ་རང་ག་ཅིག་ཚོས་ཕུང་གཅིག་དེ་ག་ལབ་ན་ཚོས་ཕུང་སྒོར་སྒོར། ནི་སྒོར་དབྱིབས་ཅན་གྱི་ཚོས་ཕུང་ཅིག་ཡོད་རེད། བྱས་ཙང་དེ་འདྲའི་སྒོར་དབྱིབས་ཅན་གྱི་ཚོས་ཕུང་ཡོད་བཞག་རྒྱུ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཉིང་འདྲེས་ནི་སྲོག་ཆགས་དེ་ཚོ་གི་ཉིང་འདྲེས་ནི་སྐྱེ་ལྡན་དེ་ཚོ་ག་ཅིག་ནི་ཁོ་རང་ཚོ་གི་ནི་འབུར་དུ་ཐོན་པའི་ཁྱད་ཆོས་དེ་ག་རེ་ཆགས་བསྡད་ལབ་ན་ནི་ཁོ་རང་ཚོ་ནང་ལོགས་ལ་ནི་ཚོས་ཕུང་སྒོར་དབྱིབས་ཅན། ཚོས་ཕུང་སྒོར་སྒོར་ཚོས་ཕུང་སྒོར་སྒོར་ཡོད་རེད། བྱས་ཙང་ད་འདི་སྒོར་སྒོར་ཡོད་རྒྱུ་ག་ཅིག་ཚོས་ཕུང་ཅིག་ར། འོ་འདི་ནི་ཉིང་འདྲེས་སྲོག་ཆགས་དེ་ཚོ་གི་འབུར་དུ་ཐོན་པའི་ཁྱད་ཆོས་རེད་ལབ་དུས་ད་ནི་སྔོན་མ་ང་ཚོ་ནི་འཕེལ་འགྱུར་ནང་ལོགས་ལ་ག་རེ་སྦྱངས་ཡོད་རེད་ཟེར་བ་ཡིན་ན་འཕེལ་འགྱུར་ང་ཚོ་འཕེལ་འགྱུར་རྣམ་གཞག་དང་ད་ག་ནང་བཞིན་ནི་ཚེ་སྲོག་གི་འབྱུང་ཁུངས་གླེང་བའི་སྐབས་དུ་ང་ཚོ་ གིས་ནི་ག་རེ་བཤད་ཡོད་ཟེར་ན་ནི་ང་ཚོས་ད་གཟུགས་པོ་ནི་དེ་འདྲ་ནི་ཉིང་ལྡན་སྲོག་ཆགས་ནང་ལོགས་ལ་ནི་དེ་འདྲ་ང་ཚོས་ནུས་སྐྱེད་དབང་ཕྲ་དང་ནི་ལྗང་རྩའི་དབང་ཕྲ་ཁོ་ལོ་རོ་པ་ལ་སི་དང་ནི་མའི་ཊོ་ཀོན་ཌི་རི་ཡ་ལབ་དེ་འདི་གཉིས་ཆ་ནི་སྔོན་མ་ནི་ཉིང་འདྲེས་ཀྱི་སྲོག་ཆགས་ཤིག་རེད། ཉིང་འདྲེས་སྲོག་ཆགས་དེ་གཉིས་ནི་ཕྱིས་སུ་ད་ནི་ཉིང་ལྡན་ནང་ལོགས་ལ་མཉམ་དུ་ཉིང་ལྡན་གྱི་འདི་ཉིང་ལྡན་ནི་སྐྱེ་ལྡན་འདི་འདྲ་ཞིག་གི་ཉིང་འདྲེས་སྲོག་ཆགས་ད་ཀྱི་ནུས་སྐྱེད་དབང་ཕྲ་དེ་དང་ནི་ལྗང་རྩའི་དབང་ཕྲ་ཡི་ནི་ངོ་བོ་བྱས་པའི་ནི་ཉིང་འདྲེས་སྲོག་ཆགས་དེ་ཟ་བྱས་འཇུ་མ་ཐུབ། འཇུ་མ་ཐུབ་ནས་ནི་མཐའ་མ་དེ་ལ་ད་ཁོ་རང་ལ་ནི་ནུས་པ་དམིགས་བསལ་བརྗོད་དུས་ནུས་པ་དེ་ནི་དེ་འདྲ་ནི་ཁོ་རང་ཟ་མཁན་ག་ཅིག་ནི་ཉིང་ལྡན་སྲོག་ཆགས་དེ་ལ་ནི་བེད་སྤྱོད་ཡོད་དུས་ནི་ཁོ་རང་གཉིས་མཉམ་དུ་ད་གཉིས་ཕན་གྱི་ངོ་བོ་ཐོག་ནས་གནས་རེད་ལབ་ནས་ད་ཨེན་ཌོ་སིམ་བྷ་ཡོ་ཊིག་ཐིའོ་རི་ལབ་བཤད་རེད་བ། འོ་དེ་ད་དེ་འདྲའི་ག་ཅིག་རྣམ་གཞག་དེ་ནི་དེ་འདྲའི་གླེང་དགོས་རྒྱུ་མཚན་ག་རེ་ཟེར་ན་ང་ཚོ་གི་ནི་གཟུགས་པོ་ནང་ལོགས་ལ་ཡོད་བཞག་རྒྱུ་ག་ཅིག་ནི་ནུས་སྐྱེད་དབང་ཕྲ་དང་ད་ག་ནང་བཞིན་རྩི་ཤིང་གི་ནི་རྩི་ཤིང་དེ་ཚོ་གི་གཟུགས་པོ་ནང་ལོགས་ལ་ཡོད་བཞག་རྒྱུ་ག་ཅིག་ནི་ལྗང་རྩའི་དབང་ཕྲ་དེ་ཚོ་ཚང་མ་ལ་ནི་ཁོ་རང་ཚོ་ལ་ནི་དམིགས་བསལ་ཌི་ཨེན་ཨེ་ཡོད་རེད། ཌི་ཨེན་ཨེ་དེ་ག་ལབ་ན་ཌི་ཨེན་ཨེ་སྒོར་དབྱིབས་ཅན་ཡོད་རྒྱུ་གི་ཌི་ཨེན་ཨེ་རེད་ལབ་ནས་བཤད་པ་ཡོད་རེད་ཟེར། བྱས་ཙང་ད་འོ་དེ་ནི་སྔོན་མ་ག་ཅིག་ད་དྲན་གསོ་གི་ཚུལ་དུ་བྱས་ར། ནི་ད་ཉིང་འདྲེས་སྲོག་ཆགས་ནང་ལོགས་ལ་ནི་ཁོ་རང་ཚོ་ད་དེ་འདྲས་ཀྱི་ནི་ཕྲ་ཕུང་གྱེས་སྟངས་ཀྱི་རིམ་པ་བརྗོད་ར། རིམ་པ་དེ་ག་རེ་བཤད། རིམ་པ་དེ་ནི་ད་སྔོན་ནས་ད་བཤད་པ་ནང་བཞིན་འདྲ་བོ་འདྲ་ཆགས་བསྡད་ཡོད་རེད་ཡ། དང་པོ་དེ་ག་རེ་ཟེར་ན་ཁོ་རང་ག་ཅིག་གཟུགས་ཕུང་དེ་ཆེ་རུ་འགྲོ། གཟུགས་ཕུང་ཆེ་རུ་འགྲོ་བའི་རྗེས་ལ་ནི་ཁ་ཅིག་ན་ཌི་ཨེན་ཨེ་དང་ནི་དེ་ཚོ་ཕུང་ནང་ལོགས་ལ་ཡོད་བཞག་རྒྱུ་ག་ཅིག་ཌི་ཨེན་ཨེ་དང་ནི་དབང་ཕྲ། ད་དབང་ཕྲ་ད་ཌི་ཨེན་ཨེ་ལ་དགོས་ཡས་ག་ཅིག་ནི་རྫས་དང་ད་དེ་ཚོ་ཚང་མ་ནི་ག་ལེ་ག་ལེ་མ་ནི་ག་ཅི་རེད་ཟེར་ན་ནི་ཁོ་ནི་ངོ་བཤུས་བྱས་འདྲ་བཤུས་བྱས་ནི་མང་རུ་བཟོས། མང་རུ་བཟོས་ཚར་བའི་རྗེས་ལ་ནི་ཌི་ཨེན་ཨེ་དེ་དབྱེ་འབྱེད་བྱས། དབྱེ་འབྱེད་བྱས། དབྱེ་འབྱེད་བྱས་པའི་རྗེས་ལ་ནི་མཐའ་མ་དེ་ལ་ནི་ཕྲ་ཕུང་ཁོ་རང་ག་ཅིག་ནི་གཟུགས་ཕུང་ཁོ་རང་ནི་ག་ལེ་ག་ལེ་ནི་ལོགས་སུ་ནི་གཉིས་དབྱེ་བ་བཅད་ནས་ནི་མཐའ་མ་དེ་ལ་ནི་ཕྲ་ཕུང་གྱེས་རིམ་དེ་ད་ག་རང་ནི་ཚར་བ། བྱས་ཙང་ད་ཉིང་འདྲེས་ཕྲ་ཕུང་ག་ཅིག་གྱེས་རིམ་ག་ཅིག་དེ་ནི་ད་དེ་འདྲ་འདི་ན་ཁྱོད་རང་ཚོ་ག་ཅིག་འདི་ན་ནི་སི་ཀི་རིན་གྱི་མདུན་ན་འདུག་བ། ནི་ད་འདི་ན་ད་ཕལ་ཆེར་དེ་པར་རིས་ཕལ་ཆེར་དེ་ལ་ལྟ་བ་ཡིན་ན་པར་རིས་ཕལ་ཆེར་དེ་ནི་ད་ཉིང་འདྲེས་ག་ཅིག་ནི་དེ་ཉིང་འདྲེས་ནི་སྲོག་ཆགས་དེ་ཚོ་མང་ཆེ་ནི་ཕྲ་ཕུང་གྱེས་པའི་སྐབས་དུ་ནི་ཁོ་རང་གྱེས་སྟངས་དེ་ལ་ནི་ག་རེ་ལབ་དགོས་རེད་ན་ནི་ཟུང་གྱེས་རེད་ཟེར་ལབ་འདུག་བ། Binary fission། བྱས་ཙང་འདི་ཟུང་གྱེས་ལབ་ན་རྡོག་རྡོག་ག་རེ་ལབ་དགོས་ལབ་ན་ནི་གཟུགས་ཕུང་གཅིག་དེ་ཡོད་ར་གཉིས་ལ་བགོ་བཤའ་རྒྱག་བཞག་པ་ལ་ནི་ binary fission། ད་ཨིན་ཇི་ནང་ལ་ཁ་ཐུག་བཤད་ན་ division into half ལབ་ཡ་འདུག་ར། ནི་ད་ལྟ་ང་ཚོ་ནི་བོད་སྐད་ད་བོད་ཡིག་ནང་ལོགས་ལ་ནི་འདི་ལ་ཟུང་གྱེས་ལབ་འདུག་བ། བྱས་ཙང་ནི་ཁོ་རང་ཟུང་གྱེས་སྐབས་དུ་ད་ཁོ་རང་འགྲོ་སྟངས་ག་རེ་རེད་ཟེར་བ་ན་འདི་ན་ནི་ཕྲ་ཕུང་འདི་ལ་ལྟ་བ་ཡིན་ན་ཕྲ་ཕུང་འདི་ལ་ནི་ཁོ་རང་ག་ཅིག་ནི་དཀྱིལ་མ་འདི་ལ་ནི་ཁོ་རང་ལ་ད་ཌི་ཨེན་ཨེ་དེ་ནི་སྒོར་དབྱིབས་ཅན་གྱི་ནི་ཌི་ཨེན་ཨེ་ད་ཚོས་ཕུང་འདི་འདུག་བ། བྱས་ཙང་ནི་ཚོས་ཕུང་སྒོར་དབྱིབས་ཅན་འདི་ག་ཅིག་ནི་གནས་དམའ་དེ་འདྲ་འདི་ན་ཚེག་དམའ་བོ་ཡོད་ད། འོ་འདི་ལ་ཨོ་རི་ལབ་ནས་བྲིས་འདུག་བ། ཨོ་རི་ལབ་ན་ག་རེ་ལབ་དགོས་ལབ་ན་ origin of replication ལབ་དགོས་རེད། Origin of replication ལབ་ན་ནི་ག་རེ་ཁོ་རང་ནི་ངོ་བཤུས་བྱེད་ས་ག་ཅིག་ནི་གནས་བརྗོད་ར། འོ་འདི་ལ་ག་རེ་ལབ་དགོས་ལབ་ན་ནི་ཨོ་རི། Origin of replication། བྱས་ཙང་འདི་གི་ནི་གནས་དམའ་བོ་འདི་ནི་ག་རེ་བྱེད་ཀྱི་ལབ་ན་ནི་ཁོ་རང་གི་ཌི་ཨེན་ཨེ་ད་ཌི་ཨེན་ཨེ་དེ་ནི་ངོ་བཤུས་བྱེད་འགོ་བཙུགས། ངོ་བཤུས་བྱས་ནས་ནི་མཐའ་མ་དེ་ལ་ད་ཁོ་རིམ་པ་གཉིས་པ་དེ་ལ་ལྟ་ད་རིམ་པ་གཉིས་པ་དེ་ལ་ལྟ་བའི་དུས་ཁོ་རང་གཟུགས་ཕུང་དེ་ཆེ་རུ་འགྲོ་ཚར་ཡོད། གཟུགས་ཕུང་ཆེ་རུ་འགྲོ་བ་དང་མཉམ་དུ་ནི་ཁ་ཆོད་ན་ནི་ཌི་ཨེན་ཨེ་དེ་ནི་ངོ་བཤུས་བྱེད་འགོ་བཙུགས། ངོ་བཤུས་བྱས་ནས་མཐའ་མ་དེ་ལ་ནི་རིམ་པ་གསུམ་པ་དེ་ལ་ལྟ་བ་ན་ཌི་ཨེན་ཨེ་གང་ཚང་ངོ་བཤུས་བྱས་ཚར། ངོ་བཤུས་བྱས་ཚར་བའི་རྗེས་ལ་ནི་ཌི་ཨེན་ཨེ་དེ་ག་ཅི་འདུག་ཁོ་གཉིས་མ་ནི་ཁ་གྱེས། ཁོ་རང་གཉིས་ནི་ལོགས་ཀ་ཆགས། ལོགས་ཀ་ཆགས་པ་དང་མཉམ་དུ་ནི་ག་རེ་བྱས་བསྡད་ཡོད་རེད་ཟེར་ན་ནི་ཁོ་རང་ག་ཅིག་ནི་ཕྲ་ཕུང་ག་ཅིག་གཟུགས་ཕུང་དེ་ཡ་ནི་དེ་འདྲས་ནི་གཟུགས་པོ་དེ་ཡ་ནི་ག་ལེ་ག་ལེ་ཕུང་པོ་དེ་ཡ་ནི་ཕར་ལོགས་ཀ་ཆགས་ནས་ནི་མཐའ་མ་དེ་ལ་ནི་ང་ཚོ་ལ་ག་རེ་རེད། ཕྲ་ཕུང་གསར་བ་གཉིས་རག་རེད། བྱས་ཙང་འདི་ཕྲ་ཕུང་གསར་བ་གཉིས་དེ་དང་ནི་འདི་ཕྲ་ཕུང་གསར་བ་གཉིས་ག་ཅིག་ནང་ལོགས་ག་ཅིག་ནི་གྲུབ་ཆས་ནི་ཌི་ཨེན་ཨེ་གཙོས་པའི་ནི་རྫས་དེ་ཚོ་དང་ནི་ཕ་མའི་ག་ཅིག་དེ་འདྲ་དང་ཤོས་དང་ཤོས་ལ་ཡོད་རྒྱུ་ཞིག་དང་འོ་དེ་གཉིས་ག་རེ་ལབ་ན་ནི་ཁོ་རང་གཉིས་ག་ཅིག་ནི་གྲུབ་ཆའི་རྫས་ཚང་མ་ནི་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་ཟེར། ནི་ད་ནི་ད་རི་མོ་ཚུར་བརྗོད་འདི་ན་དེ་འདྲ་ད་པར་རིས་དེ་འདྲ་འདི་ད་ང་ཚོ་གི་ད་ཟུར་ལ་ཁོང་ཚོ་གི་བྲིས་བཞག་རྒྱུ་རེད་བ། ཚུར་བརྗོད་འདི་ན་པར་རིས་ཤིག་འདུག་བ། པར་རིས་འདི་ནི་དེ་འདྲ་ནི་ཉིང་འདྲེས་སྲོག་ཆགས་ནི་ Pseudomonas aeruginosa ལབ་དེ་རུ་ཡོད། འོ་འདི་གི་ད་འདི་ད་ཕྲ་ཕུང་འདི་ད་ནི་ཕྲ་ཕུང་གྱེས་ད་ཁོ་རང་ནང་ལོགས་ལ་ནི་ཌི་ཨེན་ཨེ་དབྱེ་འབྱེད་བྱས་ད་ཌི་ཨེན་ཨེ་ངོ་བཤུས་བྱས་ཌི་ཨེན་ཨེ་དབྱེ་འབྱེད་བྱས་ཚང་མ་ཚར་ཚར་ད་མཐའ་མ་དེ་ལ་ཁོ་ག་རེ་ལྷག་བསྡད་ཡོད་ལབ་ན་ཁོ་རང་འདི་ནི་ཕྲ་ཕུང་གི་གཟུགས་པོ་བརྗོད་ར། གཟུགས་པོ་དེ་ནི་འདྲས་གྱེས་པ་བྱས་གཟུགས་པོ་དེ་ད་ཁོ་རང་ཚོ་ག་ཅིག་མཁྲིས་རྩ་དང་འདི་ཚོ་མང་ཆེ་མ་ནི་ཁ་ཁ་བྱས་ཚར་བ་བྱས་ཡིན་ན་ད་ཁོ་རང་ག་ཅིག་ཤུན་པ་ཡོད་ར། ཤུན་པ་གཅིག་པུ་དེ་འདྲས་ལྷག་བསྡད་པའི་གནས་སྐབས་ལ་སྟོན་བཞག་རྒྱུ་ག་ཅིག་ནི་པར་རིས་ཅིག་ཆགས་བསྡད་ཡོད་རེད་ལབ་ཡ་ཡོད་ར། ད་འདི་རྗེས་ལ་ནི་ཉིང་ལྡན་ཕྲ་ཕུང་གི་གྱེས་རིམ་ལབ་ར། ད་ཉིང་ལྡན་ཕྲ་ཕུང་གི་གྱེས་རིམ་ལ་ནི་ད་བཤད་ཡོད་དུས་ད། ཉིང་འདྲེས་ཕྲ་ཕུང་ག་ཞིག་དེ་བཤད་ཚར་བ། ད་འདི་རྗེས་ལ་ཉིང་ལྡན་ཕྲ་ཕུང་གི་ནི་གྱེས་རིམ་ལ་ད་ཉིང་ལྡན་ལ་ན་ད་ཡུ་ཀ་རི་ཡོ་ཊིག་དེ་ཚོ་ར། ནི་ཉིང་ལྡན་ནི་ སྲོག་ཆགས་དེ་ཚོ་ལ་ནི་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་ཟེར་བ་ན། ཁོ་རང་ཚོ་ལ་ནི་ཕྲ་ཕུང་ནི་མང་པོ་ཞེ་པོ་ཅིག་ནི་ཕྲ་ཕུང་མང་པོ་ཞེ་པོ་ཅིག་གིས་བཟོས་བཞག་ཡོད་རེད་བ། ནི་ཉིང་འབྲས་སྲོག་ཆགས་དེ་ཚོ་ནི་ཕྲ་ཕུང་རྐང་གཅིག་ལས་ཡོད་མ་རེད། བྱས་ཙང་ནི་ཁོ་རང་ཚོ་ནི་ཕྲ་ཕུང་གྱེས་རིམ་འགྲོ་ཡ་སྐབས་དུ་ནི་སྟབས་བདེ་བོ་ཆགས་བསྡད་ཡོད་རེད་བ། ཡིན་ན་ནི་ཉིང་ལྡན་སྲོག་ཆགས་དེ་ཚོ་འདྲ་ཆ་དཔེར་ན་ཆ་བཞག་ན་མི་འདྲ་ཆ་མཚོན་པ་ན། མི་དེ་ནི་ད་ཕྲ་ཕུང་ག་ཚོད་ཀྱིས་བཟོས་རེད་ཟེར་བ་ཡིན་ཟེར། ད་ཕྲ་ཕུང་ག་ཚོད་ཀྱིས་བཟོས་རེད་ལབ་པ་ཡིན་ན་ནི་ང་ཚོ་ནི་མི་དར་མ་གཅིག་དེ་ནི་ཕྲ་ཕུང་ནི་ཁྲག་ཁྲིག་200། 200 trillion cell ཡོད་ར། འོ་དེ་འདྲས་ཀྱི་ད་ཕྲ་ཕུང་དེ་འདྲས་མང་པོ་ཅིག་གིས་ནི་བཟོས་བཞག་རྒྱུ་རེད་ལབ་ཀྱི་རེད་ཡ། བྱས་ཙང་ད་དེའི་སྐབས་དུ་ད་དེ་འདྲས་ཀྱི་བཟོས་བཞག་རྒྱུ་རེད། དེ་འདྲས་ཀྱི་བཟོས་བཞག་རྒྱུ་རེད། བྱས་ཙང་དེ་འདྲས་ཕྲ་ཕུང་དེ་ཚོ་ནི་ཁོ་རང་ཚོ་ནི་མང་ཆེ་བ་དེ་ནི་མུ་མཐུད་ནས་ད་ཁོ་རང་ཚོ་ཕྲ་ཕུང་གྱེས་རིམ་འགྲོ་བསྡད་ཀྱི་རེད་ཡ། བྱས་ཙང་དེ་འདྲས་ཕྲ་ཕུང་གྱེས་རིམ་འགྲོ་བ་ལ་ད་བརྡ་འཕྲིན་བརྗོད་ར། བརྡ་དེ་ག་ནི་ཕྲ་ཕུང་གྱེས་རིམ་དེ་འགྲོ་བསྡད་ཀྱི་ལ་ནི་མུ་མཐུད་ནས་འགྲོ་བསྡད་མིན་པ། ཁོ་རང་ཡང་འགྲོ་བ་ལ་ནི་བརྡ་འཕྲིན་དམིགས་བསལ་ཅིག་དགོས་པ། ནི་ཁོ་རང་ཚོ་ལ་ནི་སྟངས་འཛིན་བྱེད་མཁན་དམིགས་བསལ་ཅིག་ཡོད་པ། དེ་འདྲས་ད་ཚང་མ་ནི་ཕྲ་ཕུང་གྱེས་རིམ་སྐབས་དུ་ནི་རང་ལ་ད་ག་ལ་རང་སྣང་གང་ཤར་མིན་པ། ནི་ཁོ་རང་ཚོ་ལ་ནི་སྟངས་འཛིན་དང་དེ་ཚོ་ཡོད་ར། ནི་རྦད་ངེས་གཏན་ཏག་ཏག་ཡོད་བཞག་རྒྱུ་འདྲ་ཆགས་བསྡད་རེད་ཡ། བྱས་ཙང་འདི་འདྲས་ཀྱི་བརྡ་འཕྲིན་དེ་ནི་ད་ཉིང་ལྡན་ཕྲ་ཕུང་དེ་ཚོ་ལ་ནི་བརྡ་འཕྲིན་དེ་ཚོ་ནི་ཏག་ཏག་ཡོད་པ། བརྡ་འཕྲིན་དེ་ཚོ་ནི་ག་རེ་ཆགས་བསྡད་ན་ཕྲ་ཕུང་གང་ཟག་གཅིག་བརྗོད་ར། ཕྲ་ཕུང་གང་ཟག་གཅིག་དེ་གི་དགོས་མཁོ་ལ་མིན་པ། ནི་དགོས་མཁོ་གཙོ་བོ་དེ་ག་ལབ་ན་ཕྲ་ཕུང་འདི་གི་གྲུབ་ཆ་གི་ནི་དེ་སྐྱེ་ལྡན་གང་ཟག་ཅིག་ཡོད་ར། སྐྱེ་ལྡན་དེ་གི་དགོས་མཁོ་ལ་ནི་གཙོ་བོ་རག་ལུས་ནས་ནི་ཕྲ་ཕུང་ག་དུས་གྱེས་དགོས་ཡོད་མེད། ཕྲ་ཕུང་དེ་ནི་ག་དུས་གྱེས་དགོས་ཡོད་མེད། ནི་ག་དུས་མཚམས་བཞག་དགོས་ཡོད་མེད་ལབ་ཀྱི་ར། འོ་དེ་ཚང་མ་ད་ཕྲ་ཕུང་ཁོ་རང་གི་དགོས་མཁོ་ལ་རག་མ་ལས་པ་སྐྱེ་ལྡན་གང་ཟག་འདི་གི་ནི་དགོས་མཁོ་ལ་ནི་གཞི་བཞག་པའི་ཐོག་ནས་ནི་ཕྲ་ཕུང་གྱེས་རིམ་ནི་ག་དུས་འགྲོ་དགོས་ཡོད་མེད་ད་དེ་ཚོ་འདི་གི་ཐག་ཆོད་ཀྱི་རེད། དེ་རྗེས་ལ་ནི་ད་ནང་བཞིན་ནི་ཕྲ་ཕུང་གྱེས་རིམ་དེ་ནི་ག་དུས་ག་དུས་འགྲོ་དགོས་རེད་ཟེར་བ་ཡིན་ན། ནི་ང་ཚོ་ཡ་འཚར་ལོངས་བྱེད་པའི་སྐབས་དུ། འཕེལ་རྒྱས་འགྲོ་བའི་སྐབས་དུ། ད་ནང་བཞིན་ནི་ཕྲ་ཕུང་ནི་ཤི་ཚར། ད་གཟུགས་པོ་ནང་ལོགས་ཀྱི་ནི་ཕྲ་ཕུང་ད་ནི་ད་ཁྲག་ཁྲིག་200་ལྷག་ནས་ནི་ཕྲ་ཕུང་མང་པོ་ཤི་བསྡད་ཀྱི་རེད། ཉི་མ་རྟག་པར་ཁོ་རང་ཚོ་ལས་ཀ་བྱས་ནས་ད་ཤི་བསྡད་ཀྱི་རེད། ཤི་བསྡད་རྒྱུ་དེ་ཚོ་ནི་བརྗེ་ལེན་བྱས། ཤི་བསྡད་རྒྱུ་དེ་ཚོ་ནི་ཡར་བརྗེ་ལེན་བྱས་བྱས། ད་ནང་བཞིན་ཕྲ་ཕུང་རྨས་སྐྱོན་སོང་བ་དེ་ཚོ་ཡང་ཅིག་བསྐྱར་གསོ་བྱས། ནི་གསོ་སྐྱོང་བྱས། དེ་ཚོ་ཚང་མ་ནི་དེ་ཚོ་ཚང་མའི་དུས་ཚོད་སྐབས་དེ་ནི་ག་ཅོག་ལབ་ན་ནི་ཕྲ་ཕུང་གྱེས་རིམ་འགྲོ་གི་རེད་ལབ་ཡིན་ར། ད་ནང་བཞིན་ནི་ད་གིན་སྔོན་ནས་ཞུས་སོང་བ་ནང་བཞིན་ནི་ང་ཚོ་གི་ད་ནི་ཁམས་དཀར་པོ་དང་དམར་པོ། ཁམས་དཀར་དམར་གཉིས་བཟོ་བའི་སྐབས་དུ། ཁམས་དཀར་དམར་གཉིས་བཟོ་བའི་སྐབས་དུ་བས་ནི་ཕྲ་ཕུང་གྱེས་རིམ་འགྲོ་གི་རེད། འོ་དེ་གི་ཕྲ་ཕུང་གྱེས་རིམ་འགྲོ་སྟངས་དེ་ནི་གཟུགས་ཕུང་བཞི་གྱེས་ལབ་ནི་མི་ཡོ་སིས་ལབ་ཀྱི་རེད། འོ་དེ་ང་ཚོ་རྗེས་ནས་སླེབས་རེད་ཡོ། དེ་ག་ཞིག་གྱེས་པ། ནི་ད་འདི་ནང་ལོགས་ཀྱི་ནི་གཟུགས་པོ་ནང་ལོགས་ལ་ད་གཟུགས་པོ་ནང་ལོགས་ཀྱི་ཕྲ་ཕུང་ཁྲག་ཁྲིག་ནི་200་ལྷག་དེ་ནི་ཕྲ་ཕུང་ཚང་མ་ནི་དེ་འདྲས་གྱེས་རིམ་འགྲོ་བསྡད་ཀྱི་རེད་ཟེར་ན་འོ་ནི་འགྲོ་གི་མ་རེད་ཡོ། ད་དཔེར་ན་ཆ་བཞག་ན་ང་ཚོ་ག་ཞིག་ད་དབང་རྩའི་ཕྲ་གཟུགས་ནིའུ་རོན་སི་ལབ་རེད་བ། ནིའུ་རོན་སི་བྱས། ད་ནང་བཞིན་ནི་ང་ཚོ་གི་ཀར་ཌི་ཡེག་མ་སལ་ནི་ང་ཚོ་ག་ཞིག་ནི་སྙིང་གི་གྲུབ་ཆ་གི་ཤ་གནད་བརྗོད་ར། དེ་ཚོ་ཚང་མ་ཡི་ནི་ཕྲ་ཕུང་དེ་ཚོ་ཡོད་ར། ནི་ཁོ་རང་ཚོ་ནི་ཅིག་ཆགས་ཚར་བའི་རྗེས་ལ། ཆགས་ཚར་བའི་རྗེས་ལ་ནི་ཁོ་རང་ཚོ་ནི་མ་ཅིག་ནི་གྱེས་རིམ་གསར་པ་བཟོ་ཡ་བརྗོད་ར། ཕྲ་ཕུང་གཅིག་ནས་གཉིས་བཟོ་ཡ་ལབ་བརྗོད་ར། འོ་དེ་ནི་ནམ་ཡང་ཡོང་གི་མ་རེད། ཁོང་ཚོ་ནི་ཆགས་ཚར་ནི་ཁོ་རང་ཚོ་ད་དང་པོ་ནས་ནི་གྲངས་ཀ་ག་རེ་ཡོད་པ་དེ་རང་འཇགས་བསྡད་པ་བྱས་ནི། རྗེས་ནས་ཡང་ཁོ་རང་ཚོ་ནི་ཕྲ་ཕུང་གསར་པ་གྱེས་རིམ་འགྲོ་གི་རེད་ཟེར་ན་འགྲོ་གི་མ་རེད་ཟེར། ནི་ད་དེ་འདྲ་གི་ལ་ལན་གི་ལ་བཤད་པ་ནང་བཞིན་རེད་ཡོད། ནི་ད་དེ་འདྲ་གི་ཉིང་ལྡན་སྲོག་ཆགས་དེ་ཚོ་ལ་ནི་ད་ནང་བཞིན་ཚོས་ཕུང་ཡང་ནི་མང་པོ་ཞིག་ཡོད་རེད་ཟེར། ནི་ཚོས་ཕུང་གྲངས་ཀ་ནི་མི་འདྲ་བ། དཔེར་ན་ཆ་བཞག་ན་ནི་ད་ཞི་མི་འདྲ་ཆ་མཚོན་པ་ན་ཞི་མི་ཁོ་རང་ལ་ནི་ཁྲོ་མོ་སོམ་ཁྱོན་བསྡོམས་ག་ཚོད་ཡོད་རེད་ཟེར་ན་ནི་38་ཡོད་རེད་ཡོད། ང་ཚོ་མི་འདྲ་ཡིན་ན་46་ཡོད་ལབ་ནི་ལབ་སོང་། ད་ནང་བཞིན་ཁྱི་འདྲ་ཡིན་ན་ཁོ་རང་ཚོ་ལ་ནི་ཡང་ཁྲོ་མོ་སོམ་གྲངས་ནི་ཚོས་ཕུང་ག་གྲངས་ནི་78་ཡོད་རེད་ཡོད། བྱས་ཙང་ནི་ཚོས་ཕུང་གྲངས་འདི་འདྲས་མང་ང་ཡོད་དུས་ར། མང་ང་ཡོད་པ་ལ་བརྟེན་ནས་ནི་ཁོ་རང་ག་ནི་ཕྲ་ཕུང་གྱེས་རིམ་འགྲོ་བའི་སྐབས་དུ་ཡོད་རེད། ནི་ཁོ་རང་ནི་མགོ་རྙོག་ཤུགས་ཆེ་དང་དེ་འདྲས་ལས་སླ་བོ་བྱས་སྟབས་བདེ་བོ་བྱས་དེ་འདྲ་ཉིང་ལྡན་ཕྲ་ཕུང་ནང་ལོགས་ལ་གྱེས་རིམ་འགྲོ་སྟངས་འགྲོ་དེ་འདྲས་ལས་སླ་བོ་ཡོད་མ་རེད་ཡོད། བྱས་ཙང་ད་དེ་འདྲས་ཀྱི་ཉིང་ལྡན་སྲོག་ཆགས་ནང་ལོགས་ལ་ད་ང་ཚོའི་ཉིང་ལྡན་ཕྲ་ཕུང་ག་ཅིག་ནི་ཕྲ་ཕུང་གྱེས་རིམ་དེ་འདྲས་སྐད་ཆ་བཤད་པའི་སྐབས་དུ་ནི་ང་ཚོ་ད་ག་རེ་སྐད་ཆ་བཤད་དགོས་ཞུ་བར་སོང་ན་ནི་ཕྲ་ཕུང་འཁོར་རྒྱུན་ལ་ནི་ད་ཕྲ་ཕུང་འཁོར་རྒྱུན་དེ་ནི་སྐད་ཆ་བཤད་དགོས་ཁེལ་གྱི་རེད་ཡོད། ད་ཕྲ་ཕུང་འཁོར་རྒྱུན་ལབ་དེ་ག་ལབ་ལབ་ན་ནི་སེལ་སའི་ཀལ་ལབ་དེ་རེད་བ། བྱས་ཙང་ད་སེལ་སའི་ཀལ་ལབ་དེ་ནི་ཁོ་རང་ནི་རིམ་པ་ནི་མི་འདྲ་བ་ད་སེལ་སའི་ཀལ་ལ་རིམ་པ་མི་འདྲ་བ་གཉིས་ཡོད་རེད་ཡོད། གཅིག་དེ་ག་རེ་ཟེར་ན་ནི་བར་ངོ་རེད། གཅིག་དེ་ནི་གཉིས་གྱེས་ལབ་དེ་རེད། བར་ངོ་ལབ་ན་ཨིན་ཇི་ནང་ལོགས་ལ་ཨིན་ཊར་ཕེ་སི་ལབ་དེ་རེད་བ། ནི་བར་ངོ་ལབ་དེ་ག་ལབ་ལབ་ན་ནི་འདི་འདྲས་ཀྱི་ནི་ཕྲ་ཕུང་ད་དངོས་གནས་གྱེས་རིམ་འགྲོ་ཡ་གི་དུས་ཚོད་དེ་ག་དུས་འགྲོ་གི་རེད་ཟེར་ན་གཉིས་གྱེས་སྐབས་དུ་འགྲོ་གི་རེད། ད་ལྟ་འདི་ན་ཁྱོད་རང་ཚོ་གི་མདུན་ན་པར་རིས་ཡོད་རྒྱུ་ན་ད་ལྟ་ནི་མདངས་སྔོན་པོ་བཏང་བཞག་རྒྱུ་ཞིག་འདུག་དེ་སྒོར་དབྱིབས་འདི་ན་མདངས་སྔོན་པོ་བཏང་བཞག་རྒྱུ་ཞིག་འདུག་འོ་དེ་ག་རེ་ལབ་ན་ནི་གཉིས་གྱེས་རིམ་པ། གཉིས་གྱེས་ག་ཅིག་ནི་རིམ་པའི་གནས་སྐབས་དེ་སྐབས་དུ་རེད་ཡོད། གཉིས་གྱེས་རིམ་པ། གཉིས་གྱེས་རིམ་པ་དེ་རེད། དེ་མིན་ག་ཅིག་ན་དེ་ནི་མདོག་བཏང་བཞག་རྒྱུ་དེ་ཚང་མ་ག་རེ་ཟེར་ན་ནི་བར་ངོ་རིམ་པ་ཆགས་བསྡད་རེད། དེ་ན་ནི་སྟོན་འདུག་བྱས་ཙང་ད་ཕྲ་ཕུང་དེ་ནི་ཁོ་རང་གི་དུས་ཚོད་མང་ཆེ་བ་དེ་ག་ན་བསྡད་ཀྱི་རེད་ཟེར་ན་བར་ངོ་རིམ་པ་ན་བསྡད་ཀྱི་རེད་ཡོད། བྱས་ཙང་ད་དང་པོ་བར་ངོ་ལབ་ན་ཨིན་ཊར་ཕེ་སི་ལབ་རེད་ཨིན་ཇི་ནང་ལ། འོ་དེ་བར་ངོ་ལབ་དེ་མིང་བཏགས་པའི་རྒྱུ་མཚན་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། ཁོ་རང་ནི་ཕྲ་ཕུང་གཅིག་གྱེས་པ། ཕྲ་ཕུང་གཅིག་གྱེས་ནས་བྱས་ནས་རྗེས་མ་མ་གྱེས་བར་དུ་ཁོ་རང་ག་ཅིག་ནི་ཡུན་ཚད་དེ་མ་རྗེས་མ་ དང་པོ་གྱེས་པ་ནས་བྱས་ནས་རྗེས་མ་མ་གྱེས་བར་དུ་ག་ཅིག་བར་ཐག་ཞུ་ར། འོ་དེ་གི་ནི་དུས་ཚོད་འདི་ལ་ནི་ད་ཨིན་ཊར་ཕེ་ཛི་འདི་བར་འདི་ལ་ནི་ཡིན་དུས་ནི་ཁོ་རང་ལ་ཨིན་ཊར་ཕེ་ཛི་ནི་ཆགས་བསྡད་རེད་ཡ། བྱས་ཙང་ནི་ཨིན་ཊར་ཕེ་ཛི་འདི་ཁོ་རང་དེ་གི་བར་ངོ་འདི་ཁོ་རང་ཡོད་ར་ནི་རིམ་པ་ནི་ཁོ་རང་ཚོ་ལ་ད་རིམ་པ་མ་འདྲ་བ་ཡང་ཁོ་རང་ལ་ནི་རིམ་པ་མ་འདྲ་བ་གསུམ་ལ་དབྱེ་བ་བཅད་བཞག་རེད་ཡ། དེ་ནི་དེ་འདྲ་འདི་ལ་སྟོང་ཆ་དང་པོ་ནི་འདི་རྗེས་ལ་སྦྱོར་གྲུབ་རིམ་པ་ནི་སྟོང་ཆ་གཉིས་པ་ལ་ནི། Gap one, synthesis phase, gap two phase ལ་ནི། བྱས་ཙང་ད་སྤྱིར་བཏང་དང་པོ་ནི་འདི་ན་ནི་གེབ་ཕེ་ཛི་གཉིས་ཡོད་རེད་ཡ། གེབ་ཕེ་ཛི་དང་པོ་དེ་ནི་སིན་ཐེ་སིས་དང་གེབ་ཕེ་ཛི་སྟོང་ཆ་རིམ་པ་དང་པོ་དེ་ནི་སྦྱོར་གྲུབ་རིམ་པ་གི་སྔོན་ལ་བྱས། ནི་སྟོང་ཆ་རིམ་པ་གཉིས་པ་དེ་ནི་གཉིས་སྐྱེས་རིམ་པ་ག་སྔོན་ལ། བྱས་ཙང་འདི་འདྲ་གི་ད་སྟོང་ཆ་རིམ་པ་གཉིས་ཡོད་རེད་ཡ། ད་དེ་འདྲ་དེ་ན་ད་ང་ཚོས་ད་ཨིན་ཇི་ནང་ལོགས་ལ་gap one phase ལ་ད་ནི་ང་ཚོ་བོད་སྐད་ནང་ལོགས་ལ་སྟོང་ཆ་དང་པོ་ལ་ན། སྟོང་ཆ་ལ་ན་ད་ནམ་རྒྱུན་ང་ཚོ་ད་དེ་ན་དེ་གལ་ཁུ་བྱུང་གི་ཡོད་ས་མ་རེད་བསམ་ཡ་ཞུ་ར། ཚན་རིག་པ་དེ་ཚོ་གི་དང་པོ་དེ་ནི་ཕྲ་ཕུང་གྱེས་རིམ་ད་ཕྲ་ཕུང་འཁོར་རྒྱུན་ག་ལ་སློབ་སྦྱོང་བྱེད་ཡོད་ག་དུ་ཁོ་ཚོ་ཡང་དང་པོ་ད་རང་བསམ་རེད་ད། ཨོ་ད་འདི་གི་རིམ་པ་འདི་སྐབས་དུ་ད་ཕྲ་ཕུང་འདི་ཚོ་དམིགས་བསལ་གལ་ཁུ་བྱེད་ཀྱི་མི་འདུག་བྱས་ཙང་ད་ཁོ་ད་སྟོང་ཆ་ད་ག་ལ་བར་གེབ་འགྲོ་ཅིག་ཡིན་ས་རེད་མ་གཏོགས་དམིགས་བསལ་ཁོ་རང་ལ་ནི་གལ་ཆེའི་རང་བཞིན་ལས་ཀ་འགྲོ་དམིགས་བསལ་གལ་ཆེ་མི་འདུག་ཟེར་ནི་གེབ་ཝན་དང་གེབ་ཊུ་བཏགས་བཞག་རེད་ཡོ། ཡིན་ན་ཕྱིས་སུ་ད་དེ་འདྲའི་སློབ་སྦྱོང་བྱེད་པའི་སྐབས་དུ་ཁོ་རང་ཉིད་ད་ནི་འདི་རིམ་པ་འདི་གཉིས་པའི་སྟོང་ཆའི་རིམ་པ་ནི་དང་པོ་དེ་དང་གཉིས་པ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ལ། ནི་ད་ག་ནང་བཞིན་ནི་སྦྱོར་གྲུབ་དང་ནི་གཉིས་སྐྱེས་རིམ་པ་ཡང་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ཡོ། བྱས་ཙང་ནི་སྟོང་ཆ་རིམ་པ་དང་པོ་དེ་ད་ག་རེ་ག་རེ་ཡོང་གི་ཡོད་མེད་དང་དེ་ཚོ་ཚང་མ་ད་ང་ཚོ་མ་རྒྱས་པ་ནི་ག་ལེ་ག་ལེ་བཤད་ལེ་རེད་བ། བྱས་ཙང་ད་དང་པོ་དེ་ནི་བར་ངོ་ག་ཅིག་ནི་རིམ་པ་དང་པོ་དེ། བར་ངོ་ག་ཅིག་ནི་རིམ་པ་དང་པོ་དེ་ག་རེ་ཆགས་འདུག་ན་སྟོང་ཆ་དང་པོ་དེ་ཆགས་འདུག་ར། Gap one phase ལབ་དེ། Gap one phase ལབ་དེ་འདི་སྐབས་དུ་ད་གལ་ཆེ་ཤོས་ག་དུས་ག་རེ་ད་ག་རེ་ཆགས་ཡོད་རེད་ཟེར་ན། ཁོ་རང་གི་ནི་འདིའི་དུས་ཚོད་འདི་སྐབས་དུ་ནི་ཕྲ་ཕུང་འཁོར་རྒྱུན་ག་ཅིག་འདིའི་དུས་ཚོད་སྐབས་དུ་ནི་ཁོ་རང་སྟོང་ཆ་དང་པོ་དེ་རྗེས་ལ་ག་ལ་ག་ལ་སྦྱོར་གྲུབ་རིམ་པ། Synthesis phase ལབ་དེ་རོ། སྦྱོར་གྲུབ་རིམ་པ་ལབ་ན་སྦྱོར་གྲུབ་རིམ་པ་ལབ་དེ་ལ་ནི་ག་རེ་ཡོང་གི་རེད་ཟེར་ན་ནི་ DNA བརྗོད་རོ། ནི་ DNA ཡང་ན་ཚོས་ཕུང་དེ་ག་ཅིག་ན་ཁོ་རི་པི་ལི་ཀེ་ཤན་འགྲོ་གི་རེད། རི་པི་ལི་ཀེ་ཤན་ལབ་ན་ད་ངོ་བཤུས་ལབ་ན་རེད། འདྲ་བཤུས། DNA ཁོ་རོ་མོ་ཛོམ་དེ་འདྲས་གཅིག་བརྗོད་རོ། སོ་རི། ཁོ་རོ་མོ་ཛོམ་དེ་འདྲས་གཅིག་བརྗོད་རོ། གཅིག་དེ་གཉིས་ལ་བཟོ་ཡ་དུས་ཚོད་བརྗོད་རོ། འོ་དེ་ག་དུས་རེད་ཟེར་བ་ཡིན་ན་ནི་སིན་ཐེ་སིས་ཕེ་ཛི་སྐབས་དུ་རོ། བྱས་ཙང་འོ་དེ་ནི་དེ་འདྲའི་སྐབས་ནི་ཚོས་ཕུང་དེ་འདྲའི་གཅིག་དེ་ནི་ཚོས་ཕུང་དེ་འདྲའི་གཉིས་ལ་བཟོ་ཡ། ད་ག་ནང་བཞིན་ DNA གཅིག་དེ་ནི་ DNA ངོ་བཤུས་བྱས། འོ་དེ་འདྲའི་བྱེད་ཡས་ག་ཅིག་རིམ་པ་དེ་སྦྱོར་གྲུབ་རིམ་པ་རོ། བྱས་ཙང་རིམ་པ་འདི་ལ་ནི་དགོས་ཡས་ག་ཅིག་ད་རྫས་སྤྲི་དཀར་འདུས་རྡུལ་འདི་ཚོ་ཚང་མ་བཟོ་ས་དེ་ག་རེ་ཆགས་བསྡད་ཡོད་ཟེར་ན་སྟོང་ཆ་རིམ་པ་དང་པོ་དེ་ཆགས་བསྡད་ཡོད་རེད། བྱས་ཙང་སྟོང་ཆ་རིམ་པ་དང་པོ་དེ་ག་ལབ་ན་ནི་སྦྱོར་གྲུབ་རིམ་པ་ག་ཅིག་གྲ་སྒྲིག་གི་ད་གྲ་སྒྲིག་གི་རིམ་པ་འགྲོ་རྒྱུ་ར། སྦྱོར་གྲུབ་རིམ་པ་ཆེད་དུ་ནི་དགོས་ཡས་དེ་ཚོ་ཚང་མ་ནི་བཟོ་སྐྲུན་བྱས། ནི་ངོ་བཤུས་བྱས། ནི་འདི་ཚོ་ཚང་མ་ནི་ག་རེ་ནས་ཡོང་གི་ལབ་ན་ནི་སྟོང་ཆ་རིམ་པ་དང་པོ་དེ་ནས་ཆགས་བསྡད་ཡོད་རེད་ཡོ། ད་སྟོང་ཆ་རིམ་པ་དང་པོ་དེ་ནས་ད་ག་ནང་བཞིན་ད་ནི་སྟོང་ཆ་རིམ་པ་དེ་ད་གལ་ཆེ་ཤོས་གཅིག་ག་རེ་བྱས་ནས་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། སྟོང་ཆ་རིམ་པ་དང་པོ་འདི་སྐབས་དུ་ད་ཕྲ་ཕུང་གཅིག་བརྗོད་ར། ཕྲ་ཕུང་གཅིག་དེ་ནི་ཁོ་རང་ནི་གྱེས་རིམ་འགྲོ་དང་མ་འགྲོ་ལ་ནི་ཐག་གཅོད་མཁན་ཨ་མ་འགྲོ་བརྗོད་ར། ད་སུའིཆ་བ་ཊན་འགྲོ་དེ། ང་ཚོ་ད་བློ་ལ་མ་སོང་ན་སུའིཆ་བ་ཊན་འགྲོ་བརྗོད་ར། འོ་དེ་ག་བ་ལ་ཆགས་བསྡད་ཡོད་རེད་ན་སྟོང་ཆ་རིམ་པ་དང་པོ་དེ་ན་ཆགས་བསྡད་ཡོད་རེད། བྱས་ཙང་ནི་ཁོ་རང་གིས་ནི་དེ་འདྲའི་སྐབས་དུ་ནི་སྟོང་ཆ་རིམ་པ་དང་པོ་དེ་ག་རེ་བྱེད་ཀྱི་རེད་ཟེར་ན་ནི་ཁོ་རང་ལ་ད་ཕྲ་ཕུང་འདི་ཕྲ་ཕུང་འདི་ནི་ཁོ་རང་ནི་གྱེས་རིམ་འགྲོ་བ་ལ་ནི་ཁོ་རང་ལ་ནི་ཁོ་རང་གི་ཆེ་ཆུང་ཏག་ཏག་འདུས་པས། ཁོ་རང་ནང་ལོགས་ཀྱི་ DNA དེ་ཚོ་ནི་ཆ་ཚང་བ་ནི་ཏག་ཏག་འདུས་པས། ད་ག་ནང་བཞིན་ནི་ཁོ་རང་གི་ནི་ནུས་བཅུད་ཚང་མ་ཏག་ཏག་འདུས་པས། དེ་བཞིན་ནི་ཕྱི་ལོགས་ནས་ནི་ཁོ་རང་ལ་ནི་དེ་འདྲའི་ད་ནི་ཕྲ་ཕུང་གྱེས་རིམ་འགྲོ་དགོས་འདུག་ལབ་ནི་བརྡ་དེ་ཏག་ཏག་སླེབས་འདུས་པས། དེ་ཚོ་ཚང་མ་བཏང་ས་བརྗོད་ར། འོ་དེ་ག་ཆགས་བསྡད་ཡོད་རེད་ཟེར་ན་དེ་ཚང་མ་བཏང་མཁན་དེ་ནི་དེ་ཚང་མ་ཐག་གཅོད་ས་དེ་ག་ཆགས་བསྡད་ན་ནི་སྟོང་ཆ་རིམ་པ་དང་པོ་དེ་ཆགས་རེད། བྱས་ཙང་སྟོང་ཆ་རིམ་པ་དང་པོ་ནང་ལོགས་ལ་དེ་ཚོ་ག་ཅིག་ད་འདི་ད་དེ་ཚོ་ཚང་མ་ལ་ནི། ད་དེ་ཚོ་ཚང་མ་ལ་གཞི་བཞག་པའི་ཐོག་ནས་ནི་ཁོ་རང་གིས་ད་ཨོ་ད་གལ་ཏེ་ནི་ཆ་རྐྱེན་ཚང་མ་ནི་ཚང་བ་བྱས་ནི་ཁོ་རང་ནི་གྱེས་རིམ་འགྲོ་ཡ་ལ་གྲ་སྒྲིག་ནི་འཐུས་ཚང་ཡོད་པ་ཡིན་ན་ནི་གཞི་ནས་ནི་ཁོ་རང་གིས་ད་ཕྲ་ཕུང་ནི་གྱེས་རིམ་ད་ཁོ་རང་ནི་སྟོང་ཆ་རིམ་པ་དང་པོ་དེ་སྟོང་ཆ་རིམ་པ་གཉིས་པ་ནང་བཏང་བཞག་དགོས་རེད་ད། ད་གལ་ཏེ་འདི་འདྲའི་སྟོང་ཆ་རིམ་པ་དང་པོ་དེ་ནི་སྦྱོར་གྲུབ་རིམ་པ་ནང་བཏང་བཞག་དགོས་རེད་ཡ། སིན་ཐེ་སིས་ཕེ་ཛི་ནང་ལོགས་ལ་ཕྲ་ཕུང་དེ་བཏང་བཞག་དགོས་རེད། གལ་ཏེ་འདི་ཚོ་ཚང་མ་ཡོད་ར་ནི་ད་འཚོ་བཅུད་ཏག་ཏག་མ་འདང་བ་བྱས། ད་ག་ནང་བཞིན་ནི་ཕྱི་ལོགས་ནས་བསྐུལ་མཁན་ནི་བརྡ་འཕྲིན་འདི་ཚོ་ཡང་ཏག་ཏག་མེད་པ། དེ་འདི་བཞིན་ནི་འདི་ནང་ལོགས་ནི་ཕྲ་ཕུང་ཁོ་རང་ག་ཅིག་ནི་ལྟེ་སྙིང་ནང་ཡོད་བཞག་རྒྱུ་ག་ཅིག་ DNA འདི་ཚོ་ཡང་ཆ་མ་ཚང་བ། DNA འདི་ཚོ་ཡང་ནི་འདི་བར་ལ་ནི་འགྱུར་ལྡོག་འགྲོ་བཞག་རྒྱུ་མུ་ཊེཊ་བྱེད་ཚར་རྒྱུ་དེ་འདྲ་ཡོད་པ་ཡིན་ན་དེའི་དབང་གིས་ནི་ཁོ་ག་ཅིག་ལབ་ན་ཁོ་དེ་བཀག་སྟོང་ཆ་རིམ་པ་དང་པོ་ལ་འདིའི་ཕྲ་ཕུང་དེ་བཀག་བཀག་ཅིག་ཁོ་ག་ཅིག་ལབ་ན་ཁོ་ནི་ DNA ནི་ད་ནི་འགྱུར་ལྡོག་ཕྱིན་པ་དེ་འདྲ་ཡིན་ན་ཁོ་བསྐྱར་ལྡོག་བྱས་དང་། ད་ག་ནང་བཞིན་ད་ཐེངས་ཀྱི་འདི་སྔོན་ནི་ངས་ནི་དབང་རྩ་ཕྲ་གཟུགས་དང་ད་ག་ནང་བཞིན་ཤ་གནད་ག་ཅིག་ནི་སྙིང་གི་ཤ་གནད་དེ་ཚོ་མང་པོ་ཅིག་ནི་ག་རེ་ལབ་སོང་། དེ་ཚོ་ཚང་མ་ནི་ཁོ་རང་ག་ཅིག་ནི་ཚེ་ཡུན་གང་ཟག་འདི་ལ་ནི་ གྱེས་རིམ་འགྲོ་གི་མ་རེད་ལ་ཟེར། འོ་དེ་འགྲོ་གི་མེད་དུས་ནི་ཁོ་ག་ཅོ་ལབ་ན་དེ་འདྲའི་ག་ཅིག་ཕྲ་ཕུང་དེ་ཚོ་ཚང་མ་ཁོ་རང་ཚོ་བཀག་ར་བཀག་བྱས་ནི་དམིགས་བསལ་གྱི་གནས་བབ་ཅིག་ཡོད་རེད། ངལ་གསོའི་གནས་བབ་ལབ་ནི་ཨིན་ཇི་ནང་ལོགས་ལ་G naught phase ལབ་རེད། G naught phase ལབ་དེ་ག་ལ་ལབ་ན་G naught phase ལབ་དེ་ནི་ཁོ་རང་འདི་ག་ལ་ན་འདི་ནང་རིམ་པ་གནས་བབ་འདི་ནང་བཏང་བ་ཡིན་ན་ར་ནི་ཕྲ་ཕུང་དེ་ད་གས་འགུལ་ཞིག་མ་བྱེད་པ། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ད་དོམ་དང་དེ་ཚོ་མང་པོ་ཞིག་ནི་དགུན་ཁ་སླེབས་པའི་སྐབས་དུ་དགུན་ཉལ་རྒྱག་དོ། དགུན་ཉལ་རྒྱག་འགྲོ་བ་ད་དགུན་ཉལ་རྒྱག་པ་འདྲ་ཆགས་བསྡད་ཡོད། ད་བྱས་ཙང་ནི་ཕྲ་ཕུང་དེ་ཚང་མ་འདི་ནང་ལོགས་ལ་ནི་ཁོ་རང་ཚོ་ད་ངལ་གསོའི་གནས་བབ་འདི་ནང་བསྡད། ཡང་ན་བག་ཉལ་གནས་སྐབས་འདི་ནང་བསྡད། གནས་སྐབས་འདི་ནང་བསྡད་པའི་སྐབས་འདི་ནི་ཁོ་རང་ཚོ་དམིགས་བསལ་གལ་ཆེ་བོ་མ་རེད་ཡོད། བྱས་ཙང་ནི་འདི་ནང་ལོགས་བསྡད་ནི་འདི་ནང་ལོགས་ཀྱི་ཕྲ་ཕུང་ཁ་ཤས་ད་དེ་འདྲ་ནི་དབང་རྩ་ཕྲ་གཟུགས་དང་ད་ནི་ཤ་གནད་ག་ཅིག་ཕྲ་ཕུང་དེ་ཚོ་ད་ཁོ་རང་ག་ཅིག་ནི་ཚེ་ཡུན་གང་ཚ་འདི་གི་ནི་G naught phase ངལ་གསོའི་གནས་བབ་ལ་ཡང་ན་ནི་བག་ཉལ་གནས་བབ་ནང་བསྡད་བཞག་པ་རེད་ཡོད། དེ་མིན་ད་ཆ་རྐྱེན་ཏག་ཏག་མ་ཚང་བ་བྱས་ནས་ནི་ད་ཁོར་ཡུག་ཕྱིའི་ཁོར་ཡུག་གི་ནི་འཚོ་བཅུད་དེ་ཚོ་མ་འདང་བ་དང་དེ་ཚོ་གི་ཐོག་ནས་ནི་G naught ནང་བཞག་རྒྱུ་དེ་ཚོ་ག་རེ་བྱེད་ཀྱི་རེད་ཟེར་ན་གནས་སྐབས་ཤིག་འགའ་བཞག་ནི་ཕྱིའི་ཁོར་ཡུག་ལ་རྗེས་མ་ད་འགྱུར་བ་འགྲོ་ཅིག་ཕྱིན་པ་ཡིན་ན་ནི་ཁོ་ཡང་སླར་ཡང་ནི་ཡང་ནི་སྟོང་ཆ་རིམ་པ་དང་པོ་ནས་སླེབས། རིམ་པ་དང་པོ་ནི་རིམ་པ་དང་པོ་ནང་ལོགས་ལ་ནི་འགྲོ་བཞག་ཡ་གི་ད་ཁོ་རང་ཅིག་ནི་སྦྱོར་གྲུབ་རིམ་པ་གི་ཆེད་དུ་ནི་མཁོ་བའི་ནི་རྫས་དེ་ཚོ་འདུས་རྡུལ་དེ་ཚོ་སྤྲི་དཀར་དེ་ཚོ་སྨན་རྫས་དེ་ཚོ་ཚང་མ་ཡོད་ར་ནི་བཟོ་སྐྲུན་བྱས། བཟོ་སྐྲུན་བྱས་ཚར་བའི་རྗེས་ལ་ནི་གཞི་ནས་ཁོ་ཡ་སྦྱོར་གྲུབ་རིམ་པ་ནང་ནི་སླར་ཡང་སོང་རྗེས་ནི་ཁོ་ཕྲ་ཕུང་གྱེས་རིམ་འགྲོ་བཞག་པ་རེད་ཡོ། འོ་དེ་ཆགས་བསྡད་ཡོད་རེད་ཟེར་ར། བྱས་ཙང་ད་སྟོང་ཆ་རིམ་པ་དང་པོ་དེ་གི་ནི་གལ་ཆེ་རང་བཞིན་དེ་ད་རང་བྱེད་ར། དེ་རྗེས་ལ་ད་སྟོང་ཆ་རིམ་པ་དང་པོ་དེ་རྗེས་ལ་ནི་ག་རེ་སླེབས་པ་རེད་ཟེར་ན་synthesis phase ལབ་ནི་སྦྱོར་གྲུབ་ཀྱི་རིམ་པ། ད་synthesis phase དེ་ནི་ག་རེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་ན་འདིའི་སྐབས་དུ་ཡོད་ར་ནི་ཁོ་ག་རེ་བྱེད་ཡོད་རེད་ཟེར་ན་DNA དེ་ནི་DNA ནི་ཉག་མ་གཅིག་ལ་DNA ནི་ངོ་བཤུས་བྱེད་དགོས་རེད་ཡོད། DNA replication། བྱས་ཙང་DNA replication འགྲོ་བ་བྱས་ནི་ཁོ་རང་DNA replication འགྲོ་དུས་ད་དེ་འདྲའི་ག་ཞིག་ད་DNA replication འགྲོ་དགོས་ར། replication འགྲོ་དུས་ད་མཉམ་དུ་ནི་chromosome replication འགྲོ། དེའི་synthesis phase ལབ་དེ་འགྲོ་ཚར་བའི་རྗེས་ལ་ནི་དེ་འདྲའི་ག་ཞིག་ད་chromosome གཅིག་དེ་ནི་མཐའ་མ་དེ་ལ་ནི་ཁོ་རང་གི་སྦྱོར་གྲུབ་རིམ་པ་རྗེས་ལ་ནི་ཁོ་རང་ལ་ནི་ག་རེ་ཆགས་བསྡད་ཡོད་ལབ་ན། ནི་ཁོ་རང་ལ་sister chromatid ལབ་ནི་ད་ཡོད་ར། ནི་དེ་འདྲས་ཀྱི་ནི། དེ་འདྲའི་ག་ཅིག་chromosome གཅིག་དེ་ལ་ནི་ཆ་མཚུངས་ཀྱི་ཚོད་རྩིས་ལབ་ནི་ད་ཡོད་ར། ནི་དེ་འདྲས་གཅིག་ཆ་ད་དེ་འདྲས་གང་ཟག་གཅིག་དེ་ག་ལ་ན་ཡོད་ར། དེ་གཉིས་ཆ་ཡོད་ར། ནི་དེ་འདྲས་གཅིག་དེ་ངོ་བཤུས་བྱས་པ་ལ་བརྟེན་ནས་དེ་འདྲས་ཆགས་བསྡད་ཡོད་རེད་ཡ། བྱས་ཙང་དེ་ངོ་བཤུས་བྱས་ཚར་དགོས་བརྗོད་ར། དེ་འདྲས་ཀྱི་ངོ་བཤུས་བྱས་ཚར་དགོས་དེ་ཚང་མ་ཡོད་ར། ད་ལྟ་དེ་ན་ངས་སྟོང་ཆ་ཏིས་བཞག་འདུག་ཨ། གཞན་པ་དེ་ད་རིམ་པ་རྗེས་མ་རྗེས་མ་རེད་མ་གཏོགས་དེ་ཚང་མ་ཡོད་ར། ག་རེ་གི་བསྡམས་བཞག་ཡོད་རེད་ཟེར་ན་ནི་cohesin ལབ་ཡོད་ར། cohesin ལབ་ཀྱི་སྤྲི་དཀར་བརྗོད་ར། འོ་དེ་ག་ཅི་ར་ཁོ་ཚང་མ་དེ་འདྲ་བསྡམས་བཞག་ར། དེ་ཚོ་ཚང་མ་སྦྱར་ནས་བསྡད་ཡོད་རེད་ཡོ། དེ་ཚོ་ཚང་མ་སྦྱར་ནས་བསྡད་ཡོད་མ་ཟད་དེ་དཀྱིལ་མ་ལ་དམིགས་བསལ་དེ་འདྲ་དཀྱིལ་ཆ་ལབ་ར། centromere ལབ་དོ། ད་དེ་ཚོ་དེ་སྐད་ཆ་མ་ཆགས་ནས་ར། བྱས་ཙང་འདི་དཀྱིལ་མ་འདི་ལ་ཡོད་ར་ནི་ཁོ་རང་ང་ཅིག་སྦྱར་རྩིས་ག་ཅིག་ཤུགས་བརྗོད་ར། cohesin ལབ་དེ་རེད་ད། cohesin ལབ་དེ་ར། འོ་དེ་སྦྱར་རྩིས་ག་ཤུགས་ཆེ་ཤོས་དེ་ག་ལ་ན་འདི་ལ་ཡོད་ར་ད། འདི་ལ་ཡོད་དུས་ར་ནི་འདི་ཚང་མ་ནི་ཁོ་རང་ཚང་མ་འདི་གི་ནི་འདི་ནི་ངོ་བཤུས་བྱས་པ་ལ་བརྟེན་ནས་ནི་རག་བཞག་རྒྱུ་ག་ཅིག་ཚོས་ཕུང་བརྗོད་ར། ཚོས་ཕུང་འདི་ཚང་མ་ག་རེ་བྱས་ལབ་ན་ཁོ་རང་ཚོ་སྦྱར་རྩིས་གི་འདི་འདྲས་བསྡམས་བཞག་ཡོད་རེད། མཉམ་དུ་སྦྱར་བཞག་ཡོད་རེད། སྦྱར་བའི་ནང་ལོགས་ནས་ནི་དམིགས་བསལ་གྱི་དཀྱིལ་ཆ་གི་གནས་འདི་ལ་ནི་མང་ཤོས་སྦྱར་ཤོས་ཤུགས་ཆེ་ཤོས་བྱས་ནི་འདི་ལ་ནི་ད་ཕྱིས་སུ་ནི་ག་ཅི་ན་འདི་ཚོ་ཚང་མ་ཡོད་ར། འདི་གི་ནི་སྦྱར་རྩིས་འདི་ཚང་མ་ད་ང་ཚོ་གི་ནི་ད་ལྟ་ནི་གཉིས་སྐྱེས་ག་ཅིག་ངོ་གཉིས་སྐྱེས་ཀྱི་ངོ་བོ་ལ་སླེབས་འདི་སྦྱར་རྩིས་ཚང་མ་ག་ཅི་ན་འདི་འདྲས་བཅད་འགྲོ་རེད་ཡང་། separate ལབ་ག་ཅིག་སྨན་རྫས་ཅིག་གི་འདི་ཚང་མ་བཅད། འདི་ཚང་མ་བཅད་ནས་ཡོད་ནི་ཁོ་འདི་འདྲས་ཁ་གྱེས་ཡིན་ན་དཀྱིལ་མ་དེ་རང་འཇགས་བསྡད་བརྗོད་ར། བྱས་ཙང་འོ་ད་འདི་འདྲས་ནི་སྦྱོར་གྲུབ་རིམ་པ་སྐབས་དུ་རྡོག་རྡོག་ག་རེ་བྱུང་ལབ་ན་དེ་འདྲའི་ག་ཚོས་ཕུང་དེ་འདྲ་གཅིག་དེ་གཉིས་ཆགས་ཡ་བརྗོད་ར། འོ་དེ་འདྲའི་གི་ནི་གནས་བབ་དེ་ད་ཚོས་ཕུང་དེ་འདྲ་རང་ད་ཡོད་མ་རེད་ཡོད། ད་ཁོ་ཇི་ལྟར་སྐུར་བ་འགྲོ་བྲིས་ན་ཏག་ཏག་བསྡད་དགོས་རེད་ཡོད། ཡིན་ན་ད་དེ་འདྲ་བཞག་ཞུ་ཡོད། བྱས་ཙང་ད་དེ་འདྲའི་སྐབས་ནི་DNA དེ་ད་ངོ་བཤུས། DNA དེ་ངོ་བཤུས་བྱེད་པའི་སྐབས་དུ་ནི་DNA ངོ་བཤུས་བྱེད་འདི་ཁོ་རང་ཡང་། DNA ངོ་བཤུས་བྱེད་འདི་ཁོ་རང་ག་རེ་ཆགས་བསྡད་ཡོད་རེད་ཟེར་ན། DNA ངོ་བཤུས་བྱེད་འདི་ཁོ་རང་ནི་ཡང་རྦད་དེ་ནི་མགོ་རྙོག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཡ། འདི་ནང་ལོགས་ལ་ནི་སྨན་རྫས་མང་པོ་ཞེ་པོ་ཅིག་ཡོད་རེད་ཡ། འདི་ནང་ལོགས་ནི་ད་སྨན་རྫས་གལ་ཆེ་ཆེ་ནི་ག་རེ་ག་རེ་ཆགས་བསྡད་ཡོད་ལབ་ན་ནི་helicase ལབ་ནི་ད་འདི་ན་བྲིས་འདུག helicase ལབ་སྨན་རྫས་ཅིག་ཡོད་རེད། helicase ལབ་སྨན་རྫས་འདི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། DNA འདི་ཚོ། DNA འདི་ག་འདྲ་ཡོད་རེད་ཟེར་ན། DNA འདི་འདྲས་ཡོད་རེད། DNA ད་ཉག་མ་གཉིས་ལྡན་གྱི་DNA འདི་འདྲས་ཡོད་རེད། བྱས་ཙང་ད་helicase དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ན། helicase དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། helicase དེ་ཡོད་ར། འདི་གི་ཉག་མ་གཉིས་ལྡན་གྱི་DNA དེ་བར་ནས་ཡོད་ར། དེ་བར་ནས་ཁོ་རང་གི་ཁ་གྱེས་བཅུག་ཁ་གྱེས་བཅུག་མཁན་ཅིག་ཡོད་ར། འོ་དེ་helicase ལབ་དེ་རེད། འོ་དེ་ཁ་གྱེས་ཚར་བ་ར་ནི་འདི་ག་ལ་ནི་ད་འདི་ཁ་གྱེས་ཚར་རྒྱུ་ག་ཅིག་ཉག་མ་གཅིག་ལྡན་འདི་ག་ལ་ནི་ཁོ་རང་གི་ནི་ད་ཏེ་སྙིགས་གྲུབ་ཆ་nucleotide ཁོ་ར་སྦྱར་འགྲོ་མཁན་འགྲོ་རྒྱུ་ར། འོ་དེ་ག་ཅིག་ན་ནི་DNA polymerase ཆགས་བསྡད་རེད་ཡ། ནི་འདི་ནང་ལོགས་ད་ཁོ་རང་ད་ག་ལབ་དགོས་རེད། ནི་གཅིག་ནི་ད་འདི་རྗེས་མ་དེ་རྒྱས་པ་ཅིག་རེད། འོ་དེ་རྗེས་མ་སླེབས་རེད་ཡ། འོ་དེ་གནས་སྐབས་དེ་བཞག་ཡིན་རོ། ནི་ད་ནང་བཞིན་ནི་སྦྱོར་གྲུབ་རིམ་པ་ནང་ལོགས་ལ་ནི་ཡང་ གཞན་པ་ཅིག་ག་རེ་བཟོ་བར་ཟེར་ན་ནི། དཀྱིལ་གཟུགས་ལབ་ན་རེད། ད་དཀྱིལ་ཕུང་ལབ་ན་སེན་ཊྲོ་མེར་ལབ་ཞིག་འདུག་སེན་ཊྲོ་མེར་ལབ་དེ་གལ་ཆེན་པོ་ཆགས་བསྡད་རེད་ཡ། ད་ལྟ་ན་སེན་ཊྲོ་ཛོམ། སོ་རི། སེན་ཊྲོ་ཟེར་ན་སེན་ཊྲོ་ལབ་ན་སེན་ཊྲོ་ལབ་ན་དཀྱིལ་མ་ལབ་དགོས་ར། ང་ཚོ་ནམ་རྒྱུན་སེན་ཊར་ལབ་དེ་ར། སོམ་ལབ་ཞིག་འདུག་འོ་དེ་ག་ལབ་ན་ད་གཟུགས་པོ་ཕུང་པོ་བྱས་ཙང་ནི་དཀྱིལ་གཟུགས་ལབ་དེ། དཀྱིལ་གཟུགས་ལབ་དེ་ག་ཅི་ནས་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་ན། ད་ང་ཚོ་གི་ནི་གཟུགས་པོ་གཉིས་སྐྱེ། མའི་ཊོ་སིས། མའི་ཊོ་སིས་འགྲོ་བའི་སྐབས་དུ་ཁོ་ག་ཅི་ཡོད་ཟེར་ན། མའི་ཊོ་སིས་འགྲོ་བའི་སྐབས་དུ་ནི་དེ་འདྲའི་སྐབས་ཀྱི་དེ་འདྲ་ནི་དེ་འདྲའི་སྐབས་ཀྱི་ནི་ཚོས་ཕུང་དེ་འདྲ་གཉིས་དེ་འདྲའི་མཉམ་དུ་སྦྱར་རྒྱུ་ཞིག་འདུག་དེ་འདྲ་ཆ་མཚུངས་ཚོད་རྩི་ལབ་ནི་ད་འོ་དེ་སྦྱར་རྒྱུ་དེ་མ་ཁ་ཁ་བཟོ་དགོས་ར། འོ་དེ་ཁ་ཁ་བཟོ་མཁན་ག་ཅི་ནི་ད་ཁ་ཁ་བཟོ་མཁན་ག་ཅི་ལས་ཀ་བྱེད་མཁན་འོ་དེ་ཐོག་ལ་ནི་འགན་རྐང་འཁྱེར་མཁན་དེ་སུ་ཆགས་འདུག་ན་སེན་ཊྲོ་ཛོམ་ལབ་ནི་ནི། སེན་ཊྲོ་ཛོམ་ལབ་ཡ་ག་ཅི་ནི་དབང་གྲགས་འགྱུར་ར་འོ་དེ་ཆགས་བསྡད་ཡོད་རེད་ལབ་ཡིན་རོ། བྱས་ཙང་ད་འདི་སྐབས་དུ་ནི་སིན་ཐི་སིས་ད་སྦྱོར་གྲུབ་རིམ་པ་སྐབས་དུ་གལ་ཆེ་ཤོས་དེ་DNA་ངོ་བཤུས་བྱེད་པ་དང་དེ་ནི་གཉིས་པ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་ནི་སེན་ཊྲོ་ཛོམ་གསར་པ་བཟོ་ཡ། སེན་ཊྲོ་ཛོམ་ནི་དང་པོ་ནི་གཅིག་ཡོད་རྒྱུ་འགྱུར་ར་གཅིག་ཡོད་རྒྱུ་དེ་སེན་ཊྲོ་ཛོམ་པའི་ངོ་བཤུས་བྱས། འོ་དེ་གཉིས་ནི་སྦྱོར་གྲུབ་རིམ་པ་ནང་ལོགས་ནི་གལ་ཆེ་ཤོས་དེ་དེ་གཉིས་ཆགས་བསྡད་ཡོད་ལབ་ཡིན་རོ། དེ་རྗེས་ལ་ད་ལྟུང་བཤགས་གཉིས་པ་ར། གེབ་ཊུ་ཕེ་སི། ནི་གེབ་ཊུ་ཕེ་སི་དེ་ད་ག་རེ་ཆགས་བསྡད་ཡོད་ཟེར་བ་ཡིན་ན། གེབ་ཊུ་ཕེ་སི་གི་རྗེས་ལ་ག་རེ་སླེབས་ཡོད་ལབ་ན་ནི་མའི་ཊོ་ཊིག་ཕེ་སི་སླེབས་ཡོད་ར། ནི་གཉིས་སྐྱེ་རིམ་པ། འདི་བྱས་ཙང་ད་དེའི་མའི་ཊོ་ཊིག་ཕེ་སི་ཆེད་དུ་ནི་དགོས་ཡ་ག་ཅི་ནི་རྫས་དང་འདུས་རྡུལ་དང་གྲུབ་ཆ་དེ་ཚོ་ཚང་མ་ནི་ག་དུས་བཟོ་དགོས་ཟེར་ན་ནི་ལྟུང་བཤགས་གཉིས་པའི་ལྟུང་བཤགས་རིམ་པ་གཉིས་པ་འདི་སྐབས་དུ་བཟོ་དགོས་ཡོད། བྱས་ཙང་ད་འདི་ཆེད་དུ་ག་རེ་ག་རེ་དགོས་རེད་ཟེར་བ་ཡིན་ན་ནི་མའི་ཁྲོ་ཊུ་བུལ་དང་སི་པིན་ཌལ་ཕའི་བར་དང་ད་དེ་ཚོ་ད་རྡོག་རྡོག་ཐག་པ་ཐག་པ་འདྲ་བོ་དེ་ཚོ་ཡོད་ར། ད་ཁོ་ག་ཅི་ན་དེ་ཚོ་ཚང་མ་འཐེན་དགོས་ར། དེ་འཐེན་མཁན་ག་ད་འདི་གི་ཐག་པ་འདྲ་བོ་ཞིག་དང་སི་པིན་ཌལ་ཕའི་བར་ཡིན། འདི་ལ་ད་སྦུག་ཕྲན་འདྲ་བོ་ལབ་འདུག་ཁ་ཤས་ཀྱིས་ནི་ད་ནང་བཞིན་ད་མའི་ཁྲོ་ཊུ་བུལ་དེ་ཚོ་ལ་སྦུག་ཕྲན་ལབ་འདུག་སི་པིན་ཌལ་དེ་ཚོ་ལ་ནི་འདི་རྩིས་འདྲ་བོ་ཞིག་ལབ་འདུག་ད་འཕང་རྩིས། འོ་དེ་ཚོ་ཚང་མ་ད་དེ་ཚོ་ཚང་མ་བཟོ་ཡ་བརྗོད་ར། དེ་ཚང་མ་ནི་གྲ་སྒྲིག་བྱེད་ས་དེ་ག་དུས་བཟོ་དགོས་ཟེར་བ་ཡིན་ན་ནི་གེབ་ཊུ་ཕེ་སི་སྐབས་དུ་གྲ་སྒྲིག་བྱེད་དགོས་རེད་ཟེར། བྱས་ཙང་ནི་གེབ་ཊུ་ཕེ་སི་སྐབས་དུ་གཙོ་བོ་དེ་ད་ཁོ་རང་ནི་འབྱུང་འགྱུར་ནི་གཉིས་སྐྱེ་རིམ་པ་སྐབས་དུ་གི་ནི་དགོས་ཡ་ག་ཅི་ནི་རྫས་དང་ད་རྫས་དེ་ན་དེ་འདྲ་ནི་འཕང་རྩིས་ལབ་དང་ནི་ད་ནང་བཞིན་ནི་སྦུག་ཕྲན་ལབ་དེ་ཚང་མ་ནི་དེ་སྐབས་དུ་ནི་བཟོ་དགོས་རེད་ལབ་ཡིན་རོ། ནི་ད་འདི་ནི་གཟུགས་པོ་ནི་འདི་ལྟུང་བཤགས་རིམ་པ་གཉིས་པ་དེ་ནི་རྫོགས་མཚམས་འདི་ནི་ཆ་ནི་གཉིས་སྐྱེ་རིམ་པ་དེ་འགོ་བཙུགས་དགོས་རེད་ཡོད། གཉིས་སྐྱེ་རིམ་པ་དེ་ད་མའི་ཊོ་ཊིག་ཕེ་སི་ལབ་འདུག་རོ། བྱས་ཙང་གཉིས་སྐྱེ་རིམ་པ་དེ་ནི་ཁོ་རང་ནི་གཉིས་སྐྱེ་རིམ་པ་དེ་ནི་ཁོ་རང་ལ་ཡང་རིམ་པ་ཕྲ་བ་ད་གཙོ་བོ་གཉིས་དུ་ཆགས་བསྡད་རེད་ཡོད། གཅིག་དེ་ག་རེ་ཆགས་བསྡད་རེད་ཟེར་ན་ནི་གཟུགས་ཕུང་གཉིས་སྐྱེ་མའི་ཊོ་སིས་རེད་བ། ནི་མའི་ཊོ་སིས་ཆགས་བསྡད་རེད་བ། བྱས་ཙང་གཅིག་དེ་མའི་ཊོ་སིས་ཆགས་བསྡད་རེད། གཅིག་དེ་ག་རེ་ཆགས་བསྡད་ན་སའི་ཊོ་ཀི་ནེ་སིས་ལབ་དེ་ཆགས་བསྡད་རེད། བྱས་ཙང་ད་གཉིས་སྐྱེ་རིམ་པ་སྐབས་དུས་ར་ནི་ཁོ་རང་ག་ཅི་ད་འདི་ནང་ལོགས་ལ་ནི་རིམ་པ་གཙོ་བོ་མའི་ཊོ་སིས་དང་སའི་ཊོ་ཀི་ནེ་སིས་ལ་ནི་གཟུགས་ཕུང་གཉིས་སྐྱེ་དང་ནི་ཕྲ་ཕུང་གྲུབ་རྡུལ་ནི་འདི་གཉིས་ཆགས་བསྡད་ཡོད་རེད་ཡ། འདི་ནང་ལོགས་ཀྱི་ད་གལ་ཆེ་དེ་ད་གལ་ཆེ་ལབ་ན་ནི་རིམ་པ་ཐོག་མ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ནི་མའི་ཊོ་སིས་ལབ་དེ་ཆགས་བསྡད་ཡོད་རེད། ནི་ད་མའི་ཊོ་སིས་སྐབས་དུ་ག་རེ་བྱེད་དགོས་རེད་ཟེར་ན་ནི་ད་འདི་འདྲས་ཀྱི་ནི་ངོ་བཤུས་བྱས་ཚར་བའི་ནི་ཚོས་ཕུང་ད་ག་ཚོད་ཡོད་པ་ཡིན་ན་འོ་དེ་ནི་ཁ་ཅིག་ན་ནི་ཕར་ཚུར་ནི་ཁ་སྤྲད་ནས་མཐའ་མ་དེ་ལ་ག་རེ་བཟོས་ལབ་ན་ནི་ཕ་མའི་ག་ཅིག་ཕྲ་ཕུང་དང་གཅིག་པ་གཅིག་རྐྱང་དེ་འདྲའི་ཕྲ་ཕུང་གཉིས་བཟོས་བཞག་ཡ་ཅིག་ར། འོ་དེ་ག་དུས་བཟོ་དགོས་རེད་ཟེར་བ་ཡིན་ན་ད་མའི་ཊོ་སིས་དང་སའི་ཊོ་ཀི་ནེ་སིས་དེ་གཉིས་སྐབས་དུ་བཟོས་བཞག་དགོས་རེད་ཟེར། བྱས་ཙང་ད་དང་པོ་འདི་ད་ད་ལྟ་ནི་གཟུགས་ཕུང་གཉིས་སྐྱེ་ག་ཅིག་དེ་མ་བཤད་གོང་ལ་ཡོད་ར་ནི་ད་ལྟ་ད་དང་པོ་ད་ང་ཚོ་དེང་གི་སྔོན་ནས་ངས་ཚོས་ཕུང་ཚོས་ཕུང་ལབ་ནས་བཤད་དེ་ར་ནི་ཁྱོད་ཚོ་གི་ད་ཚོས་ཕུང་ལབ་ན་ད་ཅིག་ག་རེ་ཡིན་ན་འགྲོ་བསམ་སྲིད་རོ་ཡ། བྱས་ཙང་ད་ཚོས་ཕུང་ལབ་ན་ད་ལྟ་ཁྲོ་མོ་ཛོམ་ལབ་ནས་ཚོས་ཕུང་ལབ་ནས་ལབ་འདུག་བ། བྱས་ཙང་ད་ཚོས་དང་ཕུང་ལབ་ད་ཁྲོ་མོ་ཛོམ་ལབ་ད་ཁྲོ་མོ་ལབ་དེ་ག་ལབ་དགོས་རེད་ཟེར་བ་ཡིན་ན་ནི་སྤྱིར་བཏང་ནི་ཚོན་མདོག་ཁྲོ་མོ་ཛོམ་ཟེར་ན་ནི་ཚོན་མདོག་བྱས། ནི་མར་ཁྲོ་མོ་ཟེར་ན་ཚོན་མདོག་བྱས། སོམ་ཟེར་ན་ནི་ཁོ་རང་ག་ཅིག་ནི་གཟུགས་ཕུང་། འདི་འདྲ་ཅིག་ལ་གསུམ་ལབ་དགོས་རེད། བྱས་ཙང་ད་ཚན་རིག་པ་སྤྱི་ལོ་1982་ལོ་ནི་ཚན་རིག་པ་ཕླེ་མིང་ལབ་ཅིག་ཡོད་རེད། ཁོ་རང་གིས་ནི་དེ་འདྲ་ཞིག་ག་དེ་ནི་འདི་ཁྲོ་མོ་ཛོམ་འདི་ལ་ནི་དེ་འདྲ་སི་ཊ་ཌི་བྱེད་པའི་སྐབས་དུ་ཁོ་རང་གིས་སློབ་སྦྱོང་བྱེད་པའི་སྐབས་དུ་ནི་ཁོ་རང་ནི་ཕྲ་མཐོང་བྱེད་ཤེས་པ་ལ་ནི་ཁྲོ་མོ་ཛོམ་འདི་ཚོ་གི་ནི་ཚོན་མདོག་བྱེ་བྲག་པ་གཅིག་ནི་ཁོ་རང་ཚོ་བརྒྱུད། ཁོ་རང་ཚོ་གི་ནི་ལེན་རྒྱུ་དེ་ནི་ང་ཚོ་ཕྲ་མཐོང་བྱེད་ཤེས་པ་ལ་ནི་ལྟ་ཡོད་དུ་མཐོང་གི་ཡོད་ར། མཐོང་གི་ཡོད་དུ་ནི་ཁོ་རང་ཚོ་གི་ད་མིང་གོ་ར་ནི་ཁྲོ་མོ་ཛོམ་ལ་ལྟ་དུ་ར་ནི་བོད་སྐད་ནང་ལོགས་ལ་ཁ་ཐུག་ད་ཐད་སྒྱུར་བྱས་ནས་ནི་ཚོས་ཕུང་ལ་ནི་ད་ཚོན་མདོག་ད་ཚོན་མདོག་ཡོད་མཁན་ག་ཅིག་ཕུང་པོ་ལ་ནི་ད་དེ་འདྲ་བཀོད་བཞག་ར། འོ་དེ་གི་ད་ཚོས་ཕུང་དེ་ཡོད་ར་ནི་ག་འདྲ་ཆགས་ཡོད་མེད་ག་འདྲ་ཆགས་ཡོད་མེད་ཅིག་ར། འོ་དེ་ནི་ངས་སྟོན་པ་ཡིན་ན། ད་དེ་ན་ཁྱོད་རང་ཚོ་ག་ཅིག་ནི་མདུན་གྱི་ནི་པར་རིས་འདི་ནང་ལ་ནི་ཤར་བསྡད་འདུག་བ། བྱས་ཙང་ནི་དང་པོ་དང་པོ་འདི་ཚང་མ་ག་རེ་ག་རེ་ཡོད་ལབ་ན་ནི་ DNA བྱས། DNA། Chromosome packaging དེ། འོ་འདི། འོ་འདི་དང་པོ་འདི་ལ་ནི་ད་ DNA དེ་ཉག་མ་གཉིས་ལྡན་འདི་འདྲས་སུ་འགྲོ་བ། བྱས་ཙང་ཉག་མ་གཉིས་ལྡན་གྱི་ DNA དེ་ནི་འདི་འདྲས་ད་སྐུད་པ་འདྲ་ཡོད་བཞག་རྒྱུ་ཅིག་ར། སྐུད་པ་འདྲ་ཡོད་བཞག་རྒྱུ་འདི་ཚོ་ནི་ག་རེ་ལ་འདུས་ཨ་ནི་འདི་འདྲའི་སྐུད་པ་ཡོད་བཞག་རྒྱུ་འདི་ཚོ་ག་རེ་ལ་ག་རེ་མཉམ་དུ་འདུས་བཞག་ཟེར་ན་ནི་སྤྲི་དཀར་དེ་ནི་མཉམ་འདུས་བཞག་ད་སྤྲི་དཀར་ལ་ནི་པྲོ་ཊིན་ལབ་རེད་བ། པྲོ་ཊིན་འདི་ཚོ་ལ་ག་ལབ་ན་ཧིས་ཊོན་ལབ་རེད། ད་ཧིས་ཊོན་འདི་ཚོ་པྲོ་ཊིན་འདི་འདྲའི་བརྒྱད་བརྒྱད་ཀྱི་བརྒྱད་བརྒྱད་ཀྱི་མཉམ་དུ་ཡོད་ར་འདུས་བཞག་རེད། འོ་འདི་འདྲའི་མཉམ་དུ་འདུས་བཞག་བྱས་ནི་ཁོ་རང་སྐུད་པ་དེ་ནི་འདི་འདྲས་སྐད་ཅིག་ད་འདུས་བྱས། དཔེར་ན་འདི་ག་འདྲ་ཆགས་དེ་ལ་ང་ཚོ་ཕྲེང་ང་ཡོད་རེད་བ། ནི་ནམ་རྒྱུན་ང་ཚོ་ད་ཕྲེང་ང་ལྟ་དེ་ཕྲེང་ང་ག་ཅིག་རྡོག་རྡོག་གཅིག་དེ་ནི་ཕྲེང་ང་དེ་འདྲའི་ག་ཅིག་ནི་ཕྲེང་རྡོག་གཅིག་དེ་ནི་ག་འདྲ་ཆགས་དེ་ཡོད་ཟེར་ན་ནི་ཁོ་རང་ནི་ཧིས་ཊོན་ག་ཅིག་ནི་ཧིས་ཊོན་དེ་འདྲའི་གང་ཟག་གཅིག་ད་བརྒྱད་ཧིས་ཊོན་དེ་འདྲའི་རྡོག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 ་བརྒྱད་ཀྱིས་གྲུབ་བཞག་གི་རེད། འོ་དེ་འདྲའི་ཧིས་ཊོན་ནི་ཕུང་པོ་གཅིག་བྱས། འདི་ལ་ནི་དེ་འདྲས་ད་སྒྲིམ་བྱས། དེ་འདྲའི་སྒྲིམ་བཞག་རྒྱུ་དེ་འདྲའི་གཅིག་ལ་ག་རེ་ལབ་དགོས་ཟེར་ན་ནི་ནིའུ་ཀི་ལོ་ཛོམ་ཉིང་གཟུགས་ལ་ནི་ལབ་བཞག་གི་རེད་ཡ། འོ་དེ་འདྲའི་མང་པོ་ཅིག་མཉམ་དུ་འདུས་པའི་ཐོག་ནས་ད་དེ་ཚོ་ནི་ཁོ་རང་ཅིག་ད་དེ་འདྲའི་ཕྲེང་ང་དེ་འདྲའི་མང་པོ་དེ་འདྲའི་གཅིག་ལ་ནི་ག་རེ་ཟེར་དགོས་ཟེར་ན་ནི་ང་ཚོ་གི་ཚོས་སྐུད། ཚོས་སྐུད་ཟེར་བ་ཡིན་ན་ཁྲོ་མེ་ཊིན། ཚོས་སྐུད་ཡིན་ན་རེད། ཚོས་རྩི་ཡིན་ན་རེད། ད་ཡང་དོན་དག་གཅིག་པ་རེད་ཡ། བྱས་ཙང་འོ་དེ་འདྲའི་ད་དེ་འདྲའི་ག་ཅིག་ནི་འདི་ད་སྐུད་པ་འདི་ན་ད་དེ་འདྲ་དེ་གི་པར་རིས་འདི་ན་ལྟ་བ་ཡིན་ན་ནི་ཁོ་རང་ད་དེ་འདྲའི་ག་ཅིག་ནི་ཉིང་གཟུགས་དེ་འདྲའི་མང་པོ་ཞིག་མཉམ་དུ་ནི་སྦྱར་ཡོང་དུས་སྦྱར་ཡོང་བྱས་ནི་ཁོ་རང་ད་སྐུད་པ་འདྲ་ཅིག་ཆགས་སླེབས་དུས་ར། འོ་འདི་ལ་ག་ལབ་དགོས་ལབ་ན་ཁྲོ་མེ་ཊིན་ལབ་དགོས་རེད་ཡ། བྱས་ཙང་འོ་འདི་ད་དེ་སྔོན་ནས་ད་དེ་འདྲ་བར་ངོས་རིམ་པ་སྐབས་དུ། བར་ངོས་རིམ་པ་སྐབས་དུ་ཡོད་ར་ནི་ DNA འདི་ནི་ག་རེའི་ངོ་བོ་ན་བསྡད་ཡོད་རེད་ཟེར་ན་དེ་འདྲའི་གི་ངོ་བོ་ན་བསྡད་ཡོད་རེད་ད། བྱས་ཙང་ DNA འདི་འདྲའི་ངོ་བོ་ན་བསྡད་ཡོད་རེད་ཡ། བྱས་ཙང་ད་འདིའི་ག་ཅིག་ད་འདི་འདྲའི་ག་ཅིག་ངོ་བོ་ན་ཡོད་བཞག་རྒྱུ་དེ་འདྲའི་ཐག་པ་འདི་འདྲས་ཡོད་བཞག་རྒྱུ་འདྲ་ཅིག་ར། ཐག་པ་འདི་འདྲས་ཡོད་བཞག་རྒྱུ་འདྲ་དེ་ནི་ཁོ་རང་མགོ་ནས་ཡང་གཅུ་རིམ་བརྒྱབ་གཅུ་རིམ་བརྒྱབ་གཅུ་རིམ་བརྒྱབ་ནི་ཚགས་དམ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 ་བཏང་ནས་ནི་མཐའ་མ་དེ་ལ་ང་ཚོ་ལ་ག་རེ་རག་ཟེར་ན་ནི་འདི་ལ་ཁྲོ་མོ་ཛོམ། ཁྲོ་མོ་ཛོམ་ཞིག་འདུག་བྱས་ཙང་ཁྲོ་མོ་ཛོམ་དེ་འདི་འདྲས་རག་རེད་ལབ་ཡོད། བྱས་ཙང་ད་ཁྲོ་མོ་ཛོམ་དེ་ནི་ཚོས་ཕུང་དེ་ནི་རག་སྟངས་ཅིག་ར། འོ་དེ་རི་མོ་དེ་འདི་འདྲས་ལྟ་བ་ཡིན་ན་ར་ནི་ཁྱོད་རང་ཚོ་ནི་དེ་ཀློག་པ་ཡིན་ན་འདི་གོ་ཚུད་ཀྱི་རེད་ལབ་ཡོད་ར། བྱས་ཙང་ད་འདི་ཚོ་ལ་ད་ང་ཚོ་འདི་ལི་ར་བ་ག་རེ་ཨ་ནི་གཟུགས་ཕུང་གཉིས་སྐྱེས་ག་ཅིག་རིམ་པ་དེ་ལི་ར་བ། འོ་དེ་མ་ལས་གོང་ནས་ངས་ཁྱོད་ཚོ་ལ་དེ་འདྲ་བརྙན་ཆུང་ཆུང་ཞིག་སྟོན་ཡོད་ར། འོ་དེ་དང་པོ་ཞིག་ལྟ་རོགས་བྱེད་ར། འོ་དེ་ལྟ་ནས་ནི་ཁྱོད་རང་ཚོ་ལ་ད་དོ་སྣང་ག་རེ་བྱུང་སོང་འོ་དེ་ནི་སེམས་ནང་བཞག་རོགས་བྱེད་ལབ། བྱེད་སྟངས་འདིའི་རིམ་པ་དེ་འདི་ན་འདི་གི་བརྙན་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན་དེ་འདྲ་ནི་གཟུགས་ཕུང་གཉིས་སྐྱེས་མ་ཊོ་སིས་དང་མ་ཊོ་སིས་དེ་ག་འདྲས་འགྲོ་གི་མེད་སྟོན་གྱི་ཡོད་རེད་ཡ། འདི་དཀྱིལ་མ་ན་དེ་འདྲ་འབུར་འབུར་རེ་འགྲོ་ཞིག་འདུག་ཨ། འོ་དེ་ག་རེ་ཟེར་ན་ནི་ཁོ་རང་གི་ཚོས་ཕུང་དེ་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་ཁྱོད་རང་ཚོ་གི་དེ་བརྙན་འདི་ལ་ཅིག་ལྟ་ད་ཡ། དེ་ནང་ལོགས་ལ་གཟུགས་ཕུང་གཉིས་སྐྱེས་དང་ནི་ད་ག་ནང་བཞིན་ནི་ཕྲ་ཕུང་གྲུབ་དུས་སའི་ཊོ་ཀི་ནེ་སིས་དེ་འདི་གའི་རིམ་པ་དེ་གཉིས་ཆ་འདི་ན་སྟོན་བཞག་རེད། ཡ་ཡ་ད། ད་དེ་འདྲ་འདི་བརྙན་འདི་ནི་ཁྱོད་རང་ཚོ་ཏིས་མཐོང་ཡོད་རེད་ཡ། ད་འདི་བརྙན་འདི་ནང་ལོགས་ནས་ག་རེ་ག་རེ་བྱུང་གི་ག་རེ་ག་རེ་བྱུང་ཡོད་མེད་བརྗོད་ར། འོ་འདི་ང་ཚོ་གི་ནི་འདི་སྐོར་ལ་ཏིས་ནི་བཤད་པ་ཡིན་ན་ར། ནི་དང་པོ་འདི་ལ་དེ་འདྲ་འདི་ན་ནི་བར་ངོས་རིམ་པ་དང་པོ་ནི་ gap two phase། Gap two phase ནང་ལོགས་ལ་ནི་ག་རེ་ག་རེ་ཡོང་གི་ཡོད་མེད་བརྗོད་ར། འོ་འདི་ནི་འདི་སྔོན་ནས་ནི་ང་ཚོ་གི་ད་བཤད་ཟིན་པ་རེད་བ། Gap two phase དེ་སྐབས་དུ་ནི་ད་དང་པོ་དེ་ནི་དཀྱིལ་གཟུགས་སེན་ཊོ་ཛོམ་ཡོད་ར། སེན་ཊོ་ཛོམ་བཟོས་ཚར་རེད། སེན་ཊོ་ཛོམ་གཅིག་དེ་གཉིས་བཟོས་ཚར་རེད་ཡོ། སེན་ཊོ་ཛོམ་གཅིག་དེ་གཉིས་བཟོས་ཚར་རེད། ད་ནང་བཞིན་འདི་སྐབས་དུ་ནི་ད་ལྟ་ནི་ DNA དེ་ཚོ་ཚང་མ་ནི་ཁྲོ་མེ་ཊིན་ཚོས་སྐུད། ད་གིན་ཁྲོ་མེ་ཊིན་ལ་ཟེར་མཁན་ཚོས་སྐུད་ལབ་ན་འདི་ཁོ་རང་ད་དེ་འདྲས་སྐད་ཅིག་ད་ནི་ཉིང་གཟུགས་དེ་འདྲ་མང་པོ་ཞིག་མཉམ་དུ་ནི་སྐུད་པ་ཡི་ངོ་བོ་ལ་ཡོད་བཞག་རྒྱུ། སྐུད་པ་ངོ་ན་ཡོད། འདི་འདྲའི་ག་ནི་DNA་འདི་འདྲའི་DNA་ག་ཅིག་སྐུད་པ་འདི་འདྲ་སྐུད་པ་འདི་འདྲ་རིང་པོ་འདི་འདྲའི་གི་ནི་ཉིང་སུ་འདི་འདྲའི་ལ་ཀྲིག་གི་ཀྲིག་གི་འགྲོ། ནི་ཐ་མ་དེ་ལ་ཁོ་དེ་སྐུད་པ་ཡོད་བཞག་རྒྱུ་འགྲོ་ཅི་ར། འོ་དེ་ལ་ཚོས་སྐུད་ལ་ཚོས་རྩི་ལ་ནི་ར་ཚོས་སྐུད་ལ་ནི་ར་འོ་དེ་ལ་ཞོག་ར། བྱས་ཙང་ཁོ་རང་ནི་དུས་སྐབས་དུ་ནི་ཁོ་རང་ཚོས་ད་DNA་དེ་ནི་ཚོས་སྐུད་ཡང་ན་ཚོས་རྩི་གི་ངོ་ན་བསྡད་བསྡད་ཡོད་རེད་ཟེར་བ། ཚོས་རྩི་ངོ་ན་བསྡད་བསྡད་ཡོད་རེད། ད་ནི་ཞིག་དུས་སྐབས་དུ་ནི་སྟོང་ཆ་རིམ་པ་གཉིས་པའི་སྐབས་དུ་ནི་ཁྱོད་རང་ཚོ་གི་ནི་པར་རིས་ནང་ལྟ་བ་ཡིན་ན་དེ་ནི་ལྟེ་སྙིང་གི་ནི་ལྟེ་སྙིང་ག་ཅིག་སྐྱི་མོ་ཡི་ང་ཚོ་གི་ནི་ལས་སླ་བོ་ཅིག་མཐོང་ཡ་ཡོད་རེད་ཡོ། དེ་ནང་ལོགས་ལ་ཡོད་རྒྱུ་ག་ཅིག་ནི་ཚོས་ཕུང་ད་chromatin་གི་ངོ་ན་ཡོད་བཞག་རྒྱུ་ག་ཅིག་ནི་ཚོས་ཕུང་དེ་ཚོ་ཡང་ང་ཚོ་གི་ཕྲ་མཐོང་ཤེལ་ཤེལ་འོག་ལ་ལྟ་བ་ཡིན་ན་ལས་སླ་བོ་ཅིག་མཐོང་ཐུབ་ཀྱི་མ་རེད། ག་ཅི་ནས་མཐོང་ཐུབ་ཀྱི་མ་རེད་ན་ཁོ་རང་ཚོ་ནི་སྐུད་པ་གི་ངོ་ལ་བསྡད་བསྡད་ཡོད་རེད་ཡོ། ནི་ད་འདི་ནི་འདི་ད་ག་ནང་བཞིན་ནི་ད་དེ་འདྲ་ནི་ལྟེ་སྙིང་ནང་ལོགས་ག་ཅིག་ད་ཁོ་རང་ཚོ་ག་ཅིག་ནི་གྲུབ་ཆའི་ནི་ལྟེ་སྙིང་ག་གྲུབ་ཆའི་ཉིང་ཁྲ་nucleolus་ལ། nucleolus་ད་འདི་ཚང་མ་ནི་ང་ཚོ་གི་ནི་མཐོང་ཐུབ་པ་ཡོད་རེད་ཡོ། ད་འདི་ནི་འདི་གི་སྟོང་ཆ་རིམ་པ་གཉིས་པ་དེ་ཚར་བ་ར་ནི་ག་རེ་འགོ་བཙུགས་དགོས་ཟེར་ན་ནི་གཉིས་སྐྱེས་ག་ཅིག་ནི་ད་གཟུགས་ཕུང་གཉིས་སྐྱེས་ཀྱི་རིམ་པ་དང་པོ་དེ་འགོ་བཙུགས་དགོས་ར། འོ་དེ་ག་རེ་ཆགས་བསྡད་ན་རིམ་པ་དང་པོ་དེ་སྟུག་ངོ་། ས་ད་སྟུག་ག་སྟུག་ང་ན་ངོ་། སྟུག་ངོ་ལབ་ན་ད་ནམ་རྒྱུན་ང་ཚོ་མཐུག་པོ་ལབ་ཞུ་ར། འོ་དེ་སྐབས་ད་འདི་སྐབས་དུ་རིམ་པ་འདི་སྐབས་དུ་ནི་གཙོ་བོ་ག་རེ་བྱུང་དགོས་ཟེར་བ་ཡིན་ན་ནི་གཙོ་བོ་དེ་ག་རེ་བྱུང་དགོས་ཟེར་ན་ནི་ད་ལྟ་འདི་སྔོན་ནས་ནི་སྐུད་པའི་ངོ་བོ་ན་ཡོད་བཞག་རྒྱུ་ག་ཅིག་ནི་ཚོས་རྩི་ད་chromosome་ཡོད་ར། chromosome་ནི་ཚོས་ཕུང་ཡོད་ར། སྐུད་པའི་ངོ་བོ་ན་ཡོད་བཞག་རྒྱུ་དེ་ག་ཅིག་སྒྲིམ་མའི་སྒོ་ནས་ཡོད་ར། ད་དུང་སྒྲིམ་ཚགས་དམ་ཚགས་དམ་ཚགས་དམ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 ་བཏང་ནས་ནི་ག་རེ་ཆགས་སླེབས་དགོས་ཟེར་ན་ནི་ང་ཚོ་ལ་ད་དེ་ནི་ཚོས་ཕུང་ཡོད་ར། ནི་ཚགས་དམ་པའི་ཚོས་ཕུང་དེ་འདྲའི་གི་ནི་ངོ་བོ་ཆགས་ཏེ་ངོ་ནི་གཟུགས་པོ་ལ་ཆགས་སླེབས་དགོས་རེད་ཡོ། ནི་བྱས་ཙང་ད་འདི་སྟུག་ངོ་ལབ་དེ་ད་ཁོ་སྟུག་ལབ་དེ་ལབ་དགོས་རྒྱུ་མཚན་དེ་ག་རེ་ཆགས་བསྡད་ཡོད་ཟེར་ན་ཁོ་རང་ཚོས་ཕུང་དེ་ནི་མཐུག་རུ་འགྲོ་ཡ་ཞིག་དང་ཚོས་རྩི་དེ་ནི་མ་ནི་ཚགས་དམ་རུ་འགྲོ་ནས་ནི་ཁོ་མཐུག་པོ་མཐུག་པོ་བྱས་ནས་ང་ཚོ་གི་ཕྲ་མཐོང་ཤེལ་ཤེལ་འོག་ལ་མཐོང་ཐུབ་པའི་འོ་དེ་འདྲ་ཆགས་བསྡད་ཡོད་རེད་ཡོ། ད་ག་ནང་བཞིན་ནི་ག་རེ་བྱས་འདུག་ན་ནི་དཀྱིལ་གཟུགས་གཉིས་ཤིག་དང་དཀྱིལ་གཟུགས་གཉིས་དེ་ད་ལྟ་ནི་སྤྲིའི་བཟོ་ལྟ་ཡོད་རྒྱུ་འགྲོ་གསལ་བོ་འགྲོ་ཞིག་དང་འོ་དེ་གཉིས་དཀྱིལ་གཟུགས་ཆགས་བསྡད་ཡོད་རེད། བྱས་ཙང་དཀྱིལ་གཟུགས་གཉིས་དེ་ནི་ཡོད་ར་ནི་ཁོ་རང་ཚོ་གི་ད་ནི་སྦུག་ཕྲན་microtubule་ཡང་ན་ནི་ཕང་རྩི་དེ་འདྲས་ནི་spindle fiber་དེ་འདྲས་བཏང་ཡ་འགོ་བཙུགས་དུས་ར་ནི་ཁོ་རང་གཉིས་ནི་ག་བྱས་ན་ནི་ཁོ་རང་གཉིས་ཕར་ཚུར་ནི་ཁ་གྱེས་བྱས། དེ་གི་ཕང་རྩི་དེ་ཚོ་བཏང་བ་ལས་ནི་ཁོ་རང་གཉིས་ནི་ཕར་ཚུར་ནི་ཁ་གྱེས་འགོ་བཙུགས་ཀྱི་རེད་ཡོ། དེ་རྗེས་ལ་ནི་སྟུག་ངོ་རྗེས་ལ་ནི་ལྟམ་ངོ་ལབ་ཞིག་འདུག་སྟུག་ངོ་ལབ་དེ་prophase་ལབ་དེ་རེད་ད་ལོ། ཨ་ནི་སྟུག་ངོ་ལབ་དེ་prophase་ལབ་དེ་དེ་ནི་དེ་རྗེས་ལ་ནི་ལྟམ་ངོ་prometaphase་ལབ་ཞིག་འདུག་ནི་prometaphase་སྐབས་དུ་ག་རེ་བྱུང་གི་རེད་ཟེར་ན་ནི་ཁྱོད་རང་ཚོ་གི་འདི་སྔོན་ནས་ད་ཚོས་ཕུང་མཐུག་པོ་ཆགས་ཚར་དགོས་ཀྱི་རེད། མཐུག་པོ་ཆགས་ཚར་དགོས་དེ་ད་པད་སྒོར་ད་མཐུག་པོ་མཐུག་རྐྱང་ཆགས། མཐུག་པོ་ད་ཚོས་ཕུང་དེ་ཡོད་ར། ད་འདི་སྔོན་ནས་བཟོ་ལྟ་དེ་འདྲའི་འགྲོ་ཆགས་ཚར་ད། བཟོ་ལྟ་དེ་འདྲའི་འགྲོ་ཆགས་ཚར། འདི་སྔོན་ནས་ཁོ་རང་གི་ནི་བཟོ་ལྟ་དང་པོ་བཟོ་ལྟ་དེ་འདྲའི་འགྲོ་དེ་འདྲའི་འགྲོ་ཡོད་ར་ད། འོ་དེ་ཚོ་ནི་ག་ཚོད་མཐུག་མཐུག་མཐུག་འགྲོ་ཐ་མ་དེ་ནི་བཟོ་ལྟ་དེ་འདྲའི་ཆགས་ཚར་ཡོད། བཟོ་ལྟ་དེ་འདྲའི་ཆགས་ཚར་བ་མ་ཟད་ནི་འདི་ནང་ལོགས་ལ་ནི་དཀྱིལ་གཟུགས་ཞུ་ར་centrosome་གཉིས་དེ་ཡང་ནི་ག་བ་ལ་སླེབས་ཚར་ན་ནི་ཕྲ་ཕུང་ཁོ་རང་ག་ཅིག་ནི་གནས་ལ་སླེབས་ཚར་ཡོད། ནི་དཀྱིལ་གཟུགས་གཉིས་ཆ་གནས་ལ་སླེབས་ཚར་རེད། ད་ག་ནང་བཞིན་ནི་ལྟེ་སྙིང་སྐྱི་མོ། ལྟེ་སྙིང་ག་ཅིག་སྐྱི་མོ་ཞུ་ར་ནི་nuclear membrane་ཡང་ན་nuclear envelope་ཞུ་ར་ཁོ་ཡང་ནི་མར་ཞིག་འགྲོ་ཞིག་འགྲོ། ནི་འོ་དེ་གི་རིམ་པ་དེ་ལ་ནི་ག་རེ་ཆགས་འདུག་ན་ལྟམ་ངོ་prometaphase་ལབ་དེ་ཆགས་འདུག་རེད་ཡ། བྱས་ཙང་ད་དེ་རྗེས་ལ་ནི་ད་བསྡུ་ངོ་། འའོ་ད་ཞིག་བསྡུ་ངོ་བསྡུ་ངོ་། ད་བསྡུ་བ་ལབ་ན་ང་ཚོ་ནི་ད་འཛོམས་པ་འགྲོ་ལབ་འདུག་རེད་ཡ། འོ་དེ་གི་རིམ་པ་དེ་སྐབས་དུ་ཡོད་ར་ནི་རིམ་པ་དེ་སྐབས་དུ་ནི་ག་རེ་བྱེད་དེ་ཡོད་ཟེར་བ་ཡིན་ན་ཡོད་ར་ནི་དཀྱིལ་གཟུགས་གཉིས་དེ་གནས་ལ་སླེབས་ཚར་རེད། ད་གིན་ནི་ལྟམ་ངོ་སྐབས་དུ་དཀྱིལ་གཟུགས་དེ་ཚོ་གི་ནི་ག་རེ་བྱེད། དཀྱིལ་གཟུགས་དེ་ཚོ་གི་ནི་ཁོ་རང་ཚོ་གི་ནི་ཕང་རྩི་བཏང་བྱས་ཡོད་ར། ཕང་རྩི་བཏང་བྱས་ནི་ཁོ་རང་ནི་ཚོས་ཕང་རྩི་བཏང་བྱས་ཡོད་ར། ནི་ཚོས་ཕུང་ག་ཅིག་དེ་འདྲ་དཀྱིལ་centromere་དེ་ནི་དཀྱིལ་ཆ་ལབ་ཞིག་འདུག་འོ་དེ་centromere་ལབ་དུས་སུ་ནི་ཁོ་རང་ཚོ་འཇུ་བའི་འགོ་བཙུགས་ཚར་ད། དེའི་དཀྱིལ་ཆ་ཞིག་འདུག་དཀྱིལ་ཆ་དེ་ཡོད་ར་ནི་ཁོ་རང་ཚོ་གི་ནི་བཏང་བཞག་རྒྱུ་ག་ཅིག་ཕང་རྩི་དེ་ཚོ་གི་འཇུ་བའི་འགོ་བཙུགས་ཚར། དེ་འཇུ་བའི་འགོ་བཙུགས་པའི་དེ་གལ་ཆེན་པོ་ཞེ་པོ་ཆགས་ད། ག་ནི་དེ་བརྟན་པོ་འཇུ་བའི་ཐོག་ནས་ནི་ཁོ་རང་ཚོ་ད་དཀྱིལ་མ་ལ་སླེབས་འཇུ་ར། བྱས་ཙང་དེ་བསྡུ་ངོ་སྐབས་དུ་ནི་དེ་གི་ནི་ཕང་རྩི་དེ་ཚོ་གི་ནི་ཚོས་ཕུང་ག་ཅིག་ནི་དཀྱིལ་མ་ནི་དཀྱིལ་ཆ་centromere་དེ་འཇུ་བའི་འགོ་བཙུགས། centromere་དེ་འཇུ་བའི་འགོ་བཙུགས་པ་མ་ཟད་ནི་ད་ཁོ་རང་ག་ཅིག་ད་ག་ལ་བར་ད་ནི་ཁྱད་ཆོས་གཙོ་བོ་དེ་ད་དེ་རིམ་པ་དེ་གི་ཁྱད་ཆོས་གཙོ་བོ་དེ་ག་ལབ་ན་ནི་དེ་འདྲའི་ག་ཅིག་ཚོས་ཕུང་དེ་ཚོ་ཚང་མ་ག་བ་ལ་བསྡད་བསྡད་ཡོད་ཟེར་ན་ཚོས་ཕུང་དེ་ཚོ་ཚང་མ་ཡོད་ར་ནི་ཕྲ་ཕུང་ག་ཅིག་དཀྱིལ་མ་དེ་ལ་དཀྱིལ་ཐིག་ཡོད་ར་equatorial plate། འོ་དེ་དཀྱིལ་ཐིག་ལ་ཏག་ཏག་བྱས་ནས་ནི་ཡོད་ར་ཡག་པོ་བྱས་ནས་བསྡད་བསྡད་ཡོད་རེད་ཡོ། ཡག་པོ་བྱས་ནས་བསྡད། དཀྱིལ་ཐིག་དེ་ན་ནི་ཚང་མ་ཡོད་ར་མཉམ་དུ་བསྡད་བསྡད་ཡོད་ཟེར་ཡོ། མཉམ་དུ་བསྡད་བསྡད་རྒྱུ་དེ་ད་དེ་བྱས་ཙང་ནི་ཁོ་རང་ད་བསྡུ་ངོ་ལབ་དགོས་རྒྱུ་མཚན་ཁོ་ར་ག་ལབ་ན་ནི་དེ་འདྲའི་ག་ཅིག་ནི་ཚོས་ཕུང་ཚང་མ་ཡོད་ར་ནི་ཁོ་རང་ཚོ་ག་ཅིག་ནི་ཕྲ་ཕུང་འདི་གི་དཀྱིལ་ཐིག་ལ་ནི་དེ་འདྲའི་ད་འཛོམས་ནས་དེ་འདྲའི་ཚང་མ་འཛོམས་ནས་བསྡད་བསྡད་ཡོད་རེད། བསྡུས་ནས་བསྡད་བསྡད་ཡོད་རེད་ཟེར། བྱས་ཙང་ནི་འདི་རེད་ཡོ། ད་འདི་རྗེས་ལ་ནི་གྱེས་ངོ་ལབ་འདུག་བ། anaphase་ལབ་འདུག་བ། metaphase་ལ་anaphase་ར། anaphase་ལབ་དུས་ག་རེ་བྱེད་ཀྱི་རེད་ཟེར་ན། anaphase་སྐབས་དུ་ད་anaphase་སྐབས་དུ་ཡོད་ར་འདི་གི་ནི་ཁོ་རང་ཚོ་གི་ད་འདི་གི་ནི་དཀྱིལ་གཟུགས་འདིར་ད་ལོ། སྐྱི་སུ་སེན་ཊྲོ་ཛོམ། དེ་འདྲས་ཀྱི་སེན་ཊྲོ་ཛོམ་གྱི་དེ་འདྲས་ཀྱི་ད་ཁོ་རང་ཚོ་གི་བཏང་བཞག་རྒྱུ་ཕང་རྩི་ཅིག་ཡོད་ར། ཕང་རྩི་འདི་གཉིས་ཡོད་ར་ནི་ཁོ་ད་འདི་སྐབས་དུ་ནི་གྱེས་ངོ་ག་དུ་ཕང་རྩི་འདི་ག་ཅིག་ལབ་ན་ཡོད་ར་ནི་ཚོས་ཕུང་འདི་གཉིས་ཡོད་ར། ཚོས་ཕུང་འདི་འདྲས་སྔོན་མ་ཚོས་ཕུང་འདི་འདྲས་གཅིག་རེད་བ། འདི་ཁོ་རང་ནི་ངོ་ཤུགས་ཆེ་བ་ལ་དེ་འདྲས་གཉིས་ཆགས་རྒྱུ་ཅིག་ཡོད་ར། གཉིས་ཆགས་རྒྱུ་དུ་ཁོ་རང་གི་ཁ་དཀྲིས་ཡོད་ད། ཁོ་རང་ཡང་ཕ་གཅིག་འདི་སྐྱི་སུ་འདི་གི་ཡར་འདི་ཡར་ཕྱོགས་དེ་བཏོན། ཡར་ཕྱོགས་དེ་འཐེན། སྐྱི་སུ་འོག་མ་འདི་གི་འོག་ཕྱོགས་དེ་འཐེན་འགྲོ་རེད། བྱས་ཙང་ཁོ་རང་གཉིས་ཁ་ཅིག་ད་ནི་འདི་ག་ནི་ཚོས་ཕུང་ཅིག་འདུག་ཨ། དེ་ཚོས་ཕུང་འདི་ཁ་ཅིག་ན་འདི་གང་ག་ཅིག་ནི་ཚོས་རྩི་ཅིག་ཡོད་ར། ཁྲོ་མེ་ཊིན་ཅིག་ཡོད་ར། དེ་ཡར་སིས་ཊར་ཁྲོ་མེ་ཊིཌ་དེ་ཡར་འཐེན། འོག་ག་ཅིག་ནི་སྐྱི་སུ་འདི་གི་འོག་ག་ཅིག་ནི་སིས་ཊར་ཁྲོ་མེ་ཊིཌ་དེ་མར་འཐེན། མར་འཐེན་ཅིག་ནི་ཁོ་རང་གཉིས་ནི་ཁ་གྱེས་བཅུག་རེད། དེ་འདྲ་རི་མོ་དེ་ན་གསལ་བོ་སྟོན་འདུག་ཨ། བྱས་ཙང་འོ་དེ་ནི་ཁ་གྱེས། བྱས་ཙང་ནི་ཁ་གྱེས་ཀྱི་ཡོད་པ་སོང་ཙང་ནི་འདི་ད་རིམ་པ་འདི་ལ་ནི་གྱེས་ངོ་ལབ་ནས་ལབ་བཞག་འདུག་ཨ། ད་འདི་གྱེས་ངོ་ཚར་ཚར་བའི་རྗེས་ལ་ནི་ང་ཚོ་ལ་ད་ག་ལབ་ན་ནི་ད་ཐུམ་ངོ་ད་ཐུམ་ལས་ད་ང་ཚོ་ད་ནི་བཏུམ་པ་འགྲོ་ལས་ར། འོ་དེ་ཐུམ་ངོ་སྐབས་དུ་ནི་ཊེ་ལོ་ཕེ་སི་ལབ་འདུག་ར། འདི་ཐུམ་ངོ་སྐབས་དུ་ནི་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན་ནི་ད་འདི་འདྲའི་ག་ཅིག་ནི་དེང་གི་སྔོན་ནི་འཐེན་བཞག་རྒྱུ་ག་ཅིག་ད་འཐེན་བཞག་རྒྱུ་ག་ཅིག་ནི་ཚོས་ཕུང་འཐེན་བཞག་རྒྱུ་ག་ཚོས་ཕུང་ཅིག་ཡོད་ར། ཚོས་ཕུང་དེ་སྣེ་གཉིས་ལ་སླེབས་ཚར་བ། སྣེ་གཉིས་ལ་སླེབས་རྒྱུ་དེ་ནི་ག་ལེ་ག་ལེ་ག་ཅིག་ལབ་ན་ནི་ཁོ་ད་ཁོ་རང་གཉིས་སྣེ་གཉིས་ལ་སླེབས་པ་མ་ཟད་ནི་ཁོ་རང་ད་དེ་གི་ཚོས་ཕུང་དེ་ཚོ་ཚང་མ་ཡོད་ར་ནི་དེ་སྔོན་མ་དེ་ག་ཅིག་ད་ནི་དེ་སྙིང་ག་ཅིག་སྐྱི་མོ་ཅིག་ཡོད་ར། ནིའུ་ཀི་ལི་ཡར་མེམ་བྷ་རེན་ཞིག་རོ་ཅིག་ཡོད་ར། ཞིག་རོ་ཏིས་ཏིས་བཟོ་རྒྱུ་རྫས་དེ་ཚོ་བེད་སྤྱོད་བྱས་ནི་ཁོ་རང་ཚོ་ག་ཅིག་རེད། དེ་སྣེ་ལ་སླེབས་བཞག་རྒྱུ་ག་ཅིག་ནི་སྣེ་ལ་སླེབས་བཞག་རྒྱུ་ག་ཅིག་ཚོས་ཕུང་ཚང་མ་ཡོད་ར་ནི་ལྟེ་སྙིང་ནང་ལོགས་ལ་ནི་མར་ནི་བཏུམ། ལྟེ་སྙིང་ནང་ལོགས་ལ་བཏུམ་པ་མ་ཟད་འདི་གི་ཚོས་ཕུང་དེ་འདྲ་ནི་ཚགས་དམ་པོ་ཡོད་བཞག་རྒྱུ་ག་ཚོས་ཕུང་ཅིག་ཡོད་ར། ཁོ་ཡང་ནི་ཡང་ག་ལེ་ག་ལེ་འདི་སྔོན་ནི་ད་ཚོས་སྐུད་ཀྱི་ངོ་བོ་ལ་གནས་ཀྱི་ལ་ས་ཁོ་ཚགས་དམ་པོ་ཡོད་བཞག་རྒྱུ་དེ་ནི་མར་ག་ལེ་ག་ལེ་ཚོས་སྐུད་ཀྱི་ངོ་བོ་ལ་བསྡད། ངོ་བོ་ལ་བསྡད་ཚར་བའི་རྗེས་ལ་ནི་འདི་ཚར་བའི་རྗེས་ལ་ནི་ཏག་ཏག་ག་རེ་བྱུང་གི་རེད་ཟེར་བ་ན་འདི་དང་མཉམ་དུ་ནི་སའི་ཊོ་ཀི་ནེ་སིས། ཕྲ་ཕུང་གྲུབ་དོན། སའི་ཊོ་ཀི་ནེ་སིས་ལབ་དེ་ཡོང་གི་རེད། སའི་ཊོ་ཀི་ནེ་སིས་ལབ་དེ་ཡི་ད་ལས་ཀ་གཙོ་བོ་དེ་ག་ལབ་ན་ད་དེ་ཡི་ད་ནི་ང་ཚོ་ལ་ད་ལྟེ་སྙིང་གཉིས་ཆགས་ཚར་བ། ལྟེ་སྙིང་གཉིས་ཆགས་ཚར་བ་མཉམ་དུ་ད་ཁོ་རང་ག་ཅིག་ནི་གཟུགས་ཕུང་ད་འདི་གི་ཕྲ་ཕུང་འདི་ད་ལྟེ་སྙིང་གཉིས་ཆགས་ཚར་བ་བྱས་ནི་ལྟེ་སྙིང་གཉིས་ཆགས་ཚར་བ་བྱས་ད་དེ་ནང་ལོགས་ལ་ད་རྫས་གཟུགས་པོ་ད་སའི་ཊོ་པ་ལ་ཛམ་འདི་ནང་ལོགས་ལ་ཕྲ་རྩི་འདི་ནང་ལོགས་ལ་རྫས་མང་པོ་ཞེ་པོ་ཅིག་ཡོད་ར། རྫས་འདི་ནང་ལོགས་ད་དབང་ཁྲག་དང་དེ་ཚོ་ཚང་མ་ནི་ཁོ་ག་ཅིག་ལབ་ན་ནི་སའི་ཊོ་པ་ལ་ཛམ་སའི་ཊོ་ཀི་ནེ་སིས་སྐབས་དུ་ཡོད་ར། ཁོ་ག་ཅིག་ན་བགོ་བཤའ་རྒྱག་ར། སའི་ཊོ་ཀི་ནེ་སིས་ཕྲ་ཕུང་གྲུབ་དོན་སྐབས་དུ་དེ་ཚོ་གི་ནང་ལོགས་ཀྱི་རྫས་ཚང་མ་བགོ་བཤའ་རྒྱག་བགོ་བཤའ་རྒྱག་བགོ་བཤའ་རྒྱབ་བྱས་ནི་ཁོ་རང་གི་ད་ཐ་མ་དེ་འདྲས་ད་འདི་གི་ཕྲ་ཕུང་ཆེན་པོ་གཅིག་དེ་ཡོད་ར་ནི་ད་ཊི་གར་དམིགས་བསལ་ཅན་དེ་འདྲས་ལས་བྱས་ཁོ་གཉིས་དེ་འདྲས་དེ་འདྲས་མར་བཏུམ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 ་བྱས་ནི་ཐ་མ་དེ་ལ་ཡོད་ར་ཁོ་གཉིས་མར་ཁ་གྱེས་བཅུག་ཡ་བྱས་ར། འོ་དེ་ག་དུས་ཡོང་གི་རེད་ཟེར་ན་ནི་ཕྲ་ཕུང་གྲུབ་དོན་སྐབས་དུ་སའི་ཊོ་ཀི་ནེ་སིས་སྐབས་དུ་ཡོང་གི་རེད་ཡ། བྱས་ཙང་ད་སའི་ཊོ་ཀི་ནེ་སིས་འདི་ད་ང་ཚོ་ག་ཞིག་ད་རྩི་ཤིང་ཕྲ་ཕུང་དང་ནི་སེམས་ཅན་ཕྲ་ཕུང་ལ་ནི་གཉིས་ཡོད་རེད་བ། རྩི་ཤིང་ཕྲ་ཕུང་ཟེར་བ་ཡིན་ན་ད་ང་ཚོ་ནི་པི་ལེནཊ་སེལ་རེད་བ། ནི་ཨེ་ནི་མལ་སེལ་དང་པི་ལེནཊ་སེལ་ག་ཅིག་ཁྱད་པར་ཅིག་ག་རེ་བཤད་ཡོད་བསྡད་ཡོད་རེད་ཟེར་ན་ཁོ་གཉིས་བར་ལ་ནི་པི་ལེནཊ་སེལ་ལ་ག་རེ་ཡོད་རེད། ནི་ཕྲ་ཕུང་ཤུན་པ་ཡོད་རེད། སེལ་ཝོལ། བྱས་ཙང་སེལ་ཝོལ་ཡོད་དུས་ར་ནི་ཁོ་རང་གི་ནི་པི་ལེནཊ་ཕྲ་ཕུང་ནི་རྩི་ཤིང་ཕྲ་ཕུང་ནང་ལོགས་ལ་ནི་ཕྲ་ཕུང་གྲུབ་དོན་འགྲོ་སྟངས་དང་ནི་ད་ག་ནང་བཞིན་ནི་སེམས་ཅན་ཕྲ་ཕུང་ནང་ལོགས་ལ་ཕྲ་ཕུང་གྲུབ་དོན་འགྲོ་སྟངས་ཅིག་ཡོད་ར། འོ་དེ་ཏིས་ཁ་ཁ་ཆགས་བསྡད་ཡོད་རེད་ཡ། ག་རེ་བྱས་ཟེར་ན་ནི་རྩི་ཤིང་ཕྲ་ཕུང་ནང་ལོགས་ལ་ནི་ཕྲ་ཕུང་ཤུན་པ་ཡོད་རེད་བ། བྱས་ཙང་ཤུན་པ་ཡོད་དུས་ནི་ཁོ་རང་ཚོ་ག་ད་རྩི་ཤིང་ཕྲ་ཕུང་ནང་ལོགས་ལ་ནི་ད་དེ་རྩི་ཤིང་ཕྲ་ཕུང་འགྲོ་ཡིན་པ་ཡིན་ན། རྩི་ཤིང་ཕྲ་ཕུང་འགྲོ་ཡིན་པ་ཞིག་ན་ནི་ཁོ་རང་ད་འདི་ལ་ལྟེ་སྙིང་གཉིས་དེ་བསྡད་ཆགས་བསྡད་རེད་བ། ནི་ཁོ་ག་ཅི་ན་ནི་འདི་སྐབས་དུ་ནི་ད་ལྟ་ང་ཚོ་གོལ་གི་བོ་ཌི་ལབ་རེད། གོལ་གཟུགས་ལབ་ཅིག་ཡོད་ར། གོལ་གཟུགས་ལབ་དེ་ཁོ་རང་གི་ནི་ད་ཝེ་སི་ཀལ་དེ་འདྲ་མང་པོ་ཞིག་བཏོན་ལེ་རེད་བ། ཝེ་སི་ཀལ་བཏོན་རྒྱུ་ཚང་མ་ག་ལ་སླེབས་ལབ་ན་ནི་ཁོ་རང་གི་དཀྱིལ་མ་ལ་ཏག་ཏག་སླེབས་དེ་བགོ་བཤའ་བརྒྱབ། ཝེ་སི་ཀལ་དེ་ཚོ་ག་ལེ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 ་ཆགས་ནི་ཁོ་ཁ་ཆགས་སེལ་ཝོལ་ཆགས། ཕྲ་ཕུང་ཤུན་པ་ཆགས། ནི་འདི་ནི་ཡོད་ར་ནི་ཁོ་འདི་ཁོ་ཁ་ཁ་ཆགས། འདི་ཁོ་ཁ་ཁ་ཆགས་ནི་ཁ་ཆགས་ནི་ན་ཕྲ་ཕུང་ནི་ཕྲ་ཕུང་གསར་བ་གཉིས་རག་རེད། བྱས་ཙང་འདི་ཕྲ་ཕུང་གསར་བ་གཉིས་འདི་རག་ད་ཕྲ་ཕུང་སྔ་མ་ཅིག་ནི་ཕྲ་ཕུང་གསར་བ་གཉིས་རག་རེད་བ། འདི་རག་རྒྱུ་རག་པ་དང་ནི་ག་རེ་ཚར་ཟེར་ན་ད་ང་ཚོ་ག་ནི་ཕྲ་ཕུང་རྒྱུན་འཁོར་དེ་ཚར་རེད་ཡོ། ད་ཕྲ་ཕུང་རྒྱུན་འཁོར་དེ་ག་དུས་བར་ཚར་ཟེར་ན་ད་དེ་འདྲས་ཀྱི་ནི་དེ་འདྲས་ཀྱི་ཕྲ་ཕུང་གསར་བ་རག་རྒྱུ་དང་པོ་དེ་དང་གཉིས་པ་ཅིག་ཡོད་ར། འོ་དེ་ད་རྗེས་མ་ཡང་འགོ་ནས་ག་རེ་ཅིག་ལབ་ན་དེང་གི་ནི་སྟོང་ཆ་རྗེས་མ་ཁོ་ཡང་ཕྲ་ཕུང་དེ་གྱེས་པ་ན་སྟོང་ཆ་རིམ་པ་དང་པོ་ནས་རང་འཇགས་འགྲོ་ཤེས་རེད་ཁོ། སྟོང་ཆ་རིམ་པ་དང་པོ་ན་ཁོ་རང་འཇགས་འགྲོ་ཤེས་རེད་ཡོ། སྟོང་ཆ་རིམ་པ་དང་པོ་ན་ནི། རིམ་པ་དང་པོ་ན་རྗེས་མ་ཁོ་དེ་ནི་འདི་ཁོ་རང་གྱེས་དུས་ཚོད་ཤི་ལ་ན་ནི་ཁོ་རིམ་པ་དང་པོ་ན་རང་འཇགས་འགྲོ་བཞག་གི་རེད་ཡོ། བྱས་ཙང་ད་འདི་གི་ནི་ཁོ་རང་ག་ལ་འོ་ལ་ནི་ཕྲ་ཕུང་རྒྱུན་འཁོར་ལབ་བཞག་ཅིག་རེད། བྱས་ཙང་ད་དེ་ནི་ངས་ཁྱོད་ཚོ་ལ་འགོ་ཚུགས་དུས་གཉིས་བསྟན་སོང་། འོ་དེ་འགོ་ནས་ཤི་ད་ལྟ་བྱས་ནི་ཁྱོད་རང་ཚོ་ཅིག་འགོ་ཚུགས་དེ་ལྟ་ད་རོ། བྱས་ཙང་ད་འདི་སྐབས་དུས་ར་ནི་ཁྱོད་རང་ཚོ་ད་ལྟ་དང་པོ་དུས་ཚོད་དེ་ཅིག་འགོར་དུས་ད་འོ་དེ་ཚང་མ་ག་རེ་ཆགས་འདུག་ལབ་ན་ནི་ད་ལྟ་ནི་བཏུམ་ངོ་དང་བཏབ་ངོ་ལབ་ཤི་ད་པྲོ་མེ་ཊ་ཕེ་སི་དང་མེ་ཊ་ཕེ་སི་མ་རེད་དགོངས་དག་འདི་པྲོ་ཕེ་སི་དང་ནི་པྲོ་མེ་ཊ་ཕེ་སི་འོ་དེའི་དུས་ཚོད་དེ་ཆགས་བསྡད་རེད་ཡོ། དུས་སྐབས་དུ་ནི་ཁོ་རང་ཚོ་གི་ཚོས་ཕུང་དེ་ནི་ཕར་ཚགས་དམ་རུ་དམ་འགྲོ། ཚོས་ཕུང་ཚང་མ་ཐ་མ་དེ་ལ་དཀྱིལ་མ་སླེབས་ཤི་ད་འོ་དེ་ག་རེ་ཆགས་བསྡད་རེད་ཟེར་ན་ནི་ཁོ་རང་ཚོ་གི་ཤི་ད་ནི་ མདུན་ངོ་དེ་མདུན་ངོ་རིམ་པ་དེ་ཆགས་བསྡད་རེད་ཡ། བྱས་ཙང་མདུན་ངོ་དེ་རིམ་པ་དེ་ད་ཁོ་རང་ཚོའི་ནི་ཕྲ་ཕུང་གྱེས་རིམ་ནང་གི་རིམ་པ་ཐུང་ཤོས་ཤིག་ར། འོ་དེ་ནི་གྱེས་ངོ་རིམ་པ་དེ་ཆགས་བསྡད་རེད་ཡ། ནི་གྱེས་ངོ་དེ་ཚར་བར་ནི་དེ་ཁོ་རང་ཚོ་ནི་ཚོས་ཕུང་དེ་ཏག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 ་ནི་ཕར་སྣེ་གཉིས་ལ་ཁ་གྱེས་བཅུག་ས། ཁ་གྱེས་ཚར་བ་རང་ད་ནི་ཞིག་ཁ་ཤས་སུ་ཁོ་རང་གི་ནི་ཕྲ་ཕུང་གྲུབ་དོན་དེ་གྲུབ་བྱས་ནི་ཁོ་རང་ནི་ཁ་ཤས་སུ་ནི་ཕྲ་ཕུང་ཁོ་རང་ནི་གསར་བ་གཉིས་རག་སོང་། འོ་དེ་ཆགས་བསྡད་རེད་ཡ། འོ་དེ་ད་ནི་ད་རང་རེད། ནི་དེ་རིང་ང་ཚོ་ད་གཙོ་བོ་དེ་འདྲ་འདི་སྔོན་ནས་ལབ་ན་ཞེ་ད་དེ་ཚོ་སྐོར་ལ་སྦྱངས་རེད་ཡ། ནི་དང་པོ་དེ་ངོ་སྤྲོད་བྱས་དེའི་རྗེས་ལ་ནི་ཉིང་ལྡན་ཕྲ་ཕུང་ནང་ལོགས་ལ་ནི་ཕྲ་ཕུང་གྱེས་རིམ་ག་འདྲས་འགྲོ་གི་ཡོད་མེད། ད་ནི་ཉིང་ལྡན་ཕྲ་ཕུང་ནང་ལོགས་ལ་ནི་ཕྲ་ཕུང་གྱེས་རིམ་ག་འདྲས་འགྲོ་གི་ཡོད་མེད། ནི་ད་ཕྲ་ཕུང་གྱེས་རིམ་ག་འདྲས་ཉིང་ལྡན་ཕྲ་ཕུང་ནང་ཕྲ་ཕུང་གྱེས་རིམ་སྐད་ཆ་བཤད་པའི་སྐབས་དུ་ནི་ང་ཚོ་གི་ད་ཕྲ་ཕུང་རྒྱུན་འཁོར་དེ་སྐད་ཆ་བཤད་དགོས་བྱེད་དགོས་རེད་བ། བྱས་ཙང་ཕྲ་ཕུང་རྒྱུན་འཁོར་སྐོར་ལ་སྦྱངས་ཡོད་རེད། ད་ནི་རྗེས་མའི་ནི་སློབ་ཚན་དེ་སྐབས་དུ་ང་ཚོ་ག་རེ་སྦྱང་གི་རེད་ཟེར་ན་ནི་ད་ལྟ་ཕྲ་ཕུང་འཁོར་རྒྱུན་ང་ཚོ་སྦྱངས་ཚར་བ། ཕྲ་ཕུང་འཁོར་རྒྱུན་དེ་ནི་སྟངས་འཛིན་ག་འདྲས་བྱེད་དགོས་ཡོད་མེད། ནི་འདི་སྔོན་ནས་ངས་ལབ་ཚར་ཡིན་ལ། ཕྲ་ཕུང་ནི་རྒྱུན་འཁོར་དེ་ནི་རང་ནི་རྦད་རང་ལ་གང་ཤར་འགྲོ་མེད་པ་ནི་ཟ་ཁང་ཟེར་མཁན་དེ་འདྲས་མེད་པ་བྱས་ཁོ་རང་ཚོ་སྟངས་འཛིན་ངེས་གཏན་ཅིག་ཐོག་ནས་བྱས་བཞག་ཡོད་རེད་ཡ། འོ་དེ་སྟངས་འཛིན་དེ་ཚོ་ག་འདྲས་ག་རེ་བྱུང་གི་ཡོད་མེད། དེ་སྟངས་འཛིན་དེ་ཏག་ཏག་མ་བསྡད་པ་ཡིན་ན་ནི་ག་རེ་ཡོང་གི་ཡོད་མེད་ལབ་ཡ་ཅིག་ར། འོ་དེ་ནི་ང་ཚོ་ད་རྗེས་མའི་སློབ་ཚན་སྐབས་དུ་སྦྱང་ཡ་ཡིན་ར། ད་ནི་གཞན་དག་ཁྱོད་ཚོ་གི་ནི་དེ་འདྲས་ང་ཚོ་གི་དེ་ད་དྲ་ཐོག་དེ་ནི་ད་ཁྲིད་ཡོང་དུས་ཁྱོད་རང་ཚོ་ནི་དོ་སྣང་བྱེད་མཁན་ཁ་ཤས་ཀྱིས་ནི་མཆན་ནང་ལོགས་ལ་ནི་ད་བསམ་འཆར་ལབ་ན་རེད། ད་བསམ་ཚུལ་ཡག་པོ་ནི་དེ་འདྲས་བྲིས་ཀྱི་འདུག་ར། འོ་དེ་ཚོ་ད་ང་ཚོ་གི་ནི་ང་ཚོ་གི་དེ་ཚོ་ཀློག་གི་ཡོད། ང་ཚོ་གི་དེ་ཚོ་ཀློག་པ་ནང་བཞིན་ན་དེ་ཚོ་ད་ནི་ཁྱོད་རང་ཚོ་གི་བསམ་འཆར་དེ་ཚོ་ལ་ནི་ང་ཚོ་གི་བསམ་བློ་བཏང་བའི་ཐོག་ནས་ནི་ད་ང་ཚོ་སློབ་ཁྲིད་བྱེད་དུས་ཡར་རྒྱས་བཏང་ཡ་དང་དེ་འདྲས་ཀྱི་ནི་ཐབས་ཤེས་བྱེད་ཀྱི་ཡོད། བྱས་ཙང་ད་མ་འོངས་པ་ཡ་ནི་གལ་ཏེ་ཁྱོད་རང་ཚོ་ལ་དེ་འདྲས་ཀྱི་བསམ་འཆར་ཡག་པོ་དེ་འདྲས་ཡོད་ན་ནི་མཆན་ནང་ལོགས་ལ་རྒྱབ་རྐྱང་རྒྱབ་རྐྱང་བྱེད་རོགས་གྱིས། ང་ཚོ་གི་ད་འདི་གཞི་བཟུང་བའི་ཐོག་ནས་ང་ཚོ་གི་ད་སློབ་ཁྲིད་བྱེད་དུས་འགྱུར་བ་ག་རེ་བཏང་དགོས་འདུག་ནི་ཡར་རྒྱས་ག་རེ་བཏང་དགོས་འདུག་འོ་དེ་ཚོ་ཚང་མ་ནི་དེ་ཚོ་ལ་དོ་སྣང་བྱེད་ཡིན་ལབ་ནི་ལབ་ཡིན་རོ། ཡ་ཡ་ནི་ཐུགས་རྗེ་གནང་། ནི་ཉི་མ་སྐྱིད།